ཡོད་པའི་བསྟན་པ་ཕྱི་དར་གྱི་སྐབས་ལ་སླེབས་ཡོད་རེད། བསྟན་པ་ཕྱི་དར་གྱི་སྐབས་ལ་ཨ་ནི་གལ་ཆེ་ཤོས་འདྲ་བོ་དེ་ག་རེ་ལབ་དགོས་ན་ད་ང་ཚོ་ཞུས་ཚར་བ་རེད་བ། གང་ལྟར་ཏང་དང་མ་གཏོང་བའི་རྗེས་སུ་སངས་རྒྱས་ཀྱི་ཆོས་བཤད་སྒྲུབ་སློབ་གཉེར་བྱེད་ལ་བར་ཆད་ཆེན་པོ་ཅིག་བྱུང་བ་རེད། དེའི་རྐྱེན་པས་ཨ་ནི་དམར་གཡོ་གཙང་གསུམ། ཐོག་མར་མངའ་རིས་ཕྱོགས་བྲོས། དེ་ནས་ཧོར་ལ་བྲོས། དེ་ནས་མདོ་སྨད་ལ་ཕེབས། ཨ་ནི་མུ་ཟུ་གསར་པ་ཟེར་མཁན་བྱིས་པ་ཅིག་དང་འཕྲད། ཁོང་ཞེ་དྲག་གི་ཤེས་རབ་ཆེ་བ་དང་དད་པ་ཆེ་བ། དེ་ཙམ་དུ་མ་ཟད་དེའི་སྔོན་ལ་ཨ་ནི་སློབ་གཉེར་མང་པོ་གནང་ཚར་བ་སོང་ཙང་ཕྱིས་སུ་དམར་གཡོ་གཙང་གསུམ་མཇལ་བའི་རྐྱེན་གྱིས་དད་པ་ཞེ་པོ་སྐྱེས་བྱས་ཨ་ནི་དགེ་སློང་གི་སྡོམ་པ་ཞུས་བྱས་དེ་ནས་ཡར་དར་རྒྱུ་དེ་ལ་སྨད་འདུལ་ཟེར། ད་ནང་བཞིན་སྟོད་ལ་སྟོད་མངའ་རིས་ཕྱོགས་ལ་རྒྱ་གར་ནས་ཕེབས་པའི་དམར་གཡོ་གཙང་ཁ་པ་ལ་རྣམ་གསུམ་ཕེབས་བྱས། དེ་ནས་བྱས་བྱས་ཡང་འདུལ་བའི་གི་སྡོམ་རྒྱུན་བྱུང་བ་དེ་ལ་སྨད་འདུལ་ཞེས་བྱས། ད་ལྟ་ངས་ནག་པང་སྟེང་བྲིས་པ་དེ་གི་དེ་ག་རེ་ལབ་ཡིན་ན། དྲན་གསོ་ཐེབས་པའི་དོན་དག་ལ། བསྟན་པ་ཕྱི་དར་ལབ་པ་གི་ནམ་སང་བསམ་བློའི་ནང་ལ་ཐ་སྙད་འདི་ཚང་མ་གོ་བའི་སྐབས་སུ་ཨ་ལས་འདི་རེད་ཤག་འདི་རེད་ཤག་འདི་ཤག་རེད་དོན་སྤྱི་ཤར་སོང་ན། ང་ཚོ་ལོ་རྒྱུས་བཤད་འདི་འགྲིག་ཡོད། རྒྱས་བཤད་དང་ཞིབ་ཚགས་འདི་ཁྱོད་སོ་སོ་ག་ལེ་ག་ལེ་ཨ་ནི་སློབ་སྦྱོང་བྱེད་དགོས་རེད་བ། བྱས་ཙང་བསྟན་པ་སྔ་དར་དང་བསྟན་པ་ཕྱི་དར་ལབ་པའི་སྐབས་སུ་ལ་དོན་སྤྱི་ཤར་གྱི་འདུག་ན་ཕལ་ཆེར་ལོ་རྒྱུས་ལྟ་མྱོང་བའི་གི་བག་ཆགས་ཅིག་ཡོད་པ་ལྟར། ད་བསྟན་པ་སྔ་དར་དང་ཕྱི་དར་ལབ་པའི་སྐབས་སུ་བསམ་བློའི་ནང་ལ་ཁྱོན་འཆར་གྱི་མི་འདུག་ན་ད་ལྟ་ལོ་རྒྱུས་ལྟ་ཡོང་མ་རེད་ཟེར་གྱི་བསམ་ཚུལ་ཅིག་སྐྱེ་ཐུབ་རེད་དྲན། བྱས་ཙང་ངས་ཁྱེད་རང་ཚོ་དྲན་གསོ་ཞུ་ཡ་བྱེད་ལ། བསྟན་པ་སྔ་དར་ཚིག་འདི་ཚོ་ཡིན་གཅིག་མིན་གཅིག་ཞལ་ནས་གསུང་ཡ་ཡོད་པ་ཅིག་སེམས་ནང་ནས་དྲན་པ་ཅིག་དེ་ཚང་མ་ལོ་བོད་སྤྱི་པའི་ལོ་རྒྱུས་རེད། ལོ་རྒྱུས་ངོ་མ་ལྟ་ཞིབ་བྱེད་པའི་སྐབས་སུ་ཐོག་མར་བོད་སྤྱི་པའི་ལོ་རྒྱུས་སློབ་སྦྱོང་བྱས། དེ་ནས་ཨ་ནི་དགོན་པ་བྱེ་བྲག་པ་བླ་མ་བྱེ་བྲག་པ་ཡུལ་བྱེ་བྲག་པ་ད་དངོས་གནས་དྲང་གནས་ལོ་རྒྱུས་ལ་རྫོགས་མཐའ་མེད་པ་ཞིག་རེད་དོ། ད་ཡིན་ན་ཚང་མས་ཤེས་དགོས་ཡ་དེ་ག་རེ་ཟེར་ན་བོད་སྤྱི་པའི་ལོ་རྒྱུས་འདི་རོབ་ཤེས་པ་ཡིན་ན་གལ་ཆེན་པོ་རེད་ལ་ཤེས་ཚད་ཀྱི་ཆ་ནས་གོ་སྐོར་རུ་ཆགས་བསྡད་དགོས་རེད། དེ་ལྟར་མེད་ན་བོད་ཀྱི་ཤེས་རིག་གི་ཐོག་ལ་བཀའ་མོལ་གནང་པ་ཡིན་ན་ང་ཚོས་མགོ་སྐོར་ཐུབ་ཀྱི་མ་རེད། སྐད་ཡིག་བོད་སྐད་རེད་དེ་ནང་དོན་ཁྱོན་ནས་གོ་ཐུབ་ཀྱི་མ་རེད། བརྗོད་བྱ་མེད་པའི་དབང་གིས། བྱས་ཙང་བསྟན་པ་སྔ་དར་བསྟན་པ་ཕྱི་དར་སྟོད་འདུལ་སྨད་འདུལ་བོད་སིལ་བུར་འཐོར་བ། བླ་ཆེན་པོ་དགོངས་པ་རབ་གསལ། དམར་གཡོ་གཙང་གསུམ། དབུས་གཙང་གི་མཁས་པ་མི་བཅུ། པ་ལ་རྣམ་གསུམ། འབྲོག་མི་ལོ་ཙཱ་བ་ཤཱཀྱ་ཡེ་ཤེས། ཨ་ནི་མཐོ་ལྡིང་ལྷ་ཁང་། 996ལོ་ལ་ཕྱག་བཏབ། བྱང་ཆུབ་ལམ་སྒྲོན། ཇོ་བོ་རྗེས་བརྩམས་པའི་གཞུང་། ལྷ་བླ་མ་ཡེ་ཤེས་འོད་བྱང་ཆུབ་འོད། མངའ་རིས་ཀྱི་རྒྱལ་པོ་ཕྱིས་སུ་སངས་རྒྱས་ཀྱི་བསྟན་པ་ལ་བྱས་རྗེས་ཆེ་ཤོས་བཞག་མཁན་གཉིས། ལྷག་པར་དུ་ལྷ་བླ་མ་ཡེ་ཤེས་འོད། སྐུ་སྲོག་ཅིག་དང་དགའ་ལོག་གི་བཙོན་དུ་བཟུང་རྗེས་བསྟན་པའི་གི་དོན་དག་ལ་བཏང་བ་རེད་བ། བྱང་ཆུབ་འོད། ནག་ཚོ་ལོ་ཙཱ་བ་ཚུལ་ཁྲིམས་རྒྱལ་བ། རྒྱ་བརྩོན་འགྲུས་སེང་གེ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ། ལོ་ཙཱ་བ་རིན་ཆེན་བཟང་པོ། རྔོག་ལེགས་པའི་ཤེས་རབ། ལོ་ཆུང་གྲགས་འབྱོར་ཤེས་རབ། རྔོག་ལོ་ཙཱ་བ་བློ་ལྡན་ཤེས་རབ། པ་ཚབ་ལོ་ཙཱ་བ། ཟངས་དཀར་ལོ་ཙཱ་བ། ཆོས་བརྒྱུད་དབང་དུ་བྱས་པས་ན་བཀའ་བརྒྱུད། ས་སྐྱ། བཀའ་གདམས་པ། དགེ་ལུགས། མར་པ། མི་ལ་རས་པ། དྭགས་པོ་ལྷ་རྗེ། ས་སྐྱ་གི་དམར་པོ་རྣམ་གཉིས། དགེ་སློང་རྣམ་གཉིས། དཀར་པོ་རྣམ་གསུམ། སྔགས་འཆང་རྣམ་གསུམ། ཁོང་རྣམ་པ་ལ་གོང་མ་རྣམ་ལྔ། བཀའ་གདམས་པ་ལབ་ན་ཇོ་བོ་རྗེ་གི་ཆོས་བརྒྱུད་གཙོ་བོ་འདྲ་བོ་འདི་བཀའ་གདམས་སྐུ་མཆེད་གསུམ་ནས་དར་བ་དང་། དགེ་ལུགས་པ་ལབ་ན་ད་འདི་རྗེས་ལ་རེད། 1357ལོ་ལ་ཤཱཀྱ་པ་ཙོང་ཁ་པ་བློ་བཟང་གྲགས་པ་འཁྲུངས་པ་རེད་བ། དེའི་རྗེས་ཀྱི་རྗེ་རིན་པོ་ཆེ་དགའ་ལྡན་དགོན་པ་ཕྱག་བཏབ་པ་རེད། དགའ་ལྡན་དགོན་པ་ཕྱག་བཏབ་ནས་བཟུང་བྱས་ཨ་ནི་ཆོས་རྒྱུན་གསར་པ་དེ་ལ་ཨ་ནི་དགའ་ལྡན་གྱི་ལུགས་ཟེར། དགའ་ལྡན་གྱི་ལུགས་ལབ་པ་སྐབས་སུ་དགའ་ལུགས་དགའ་ལུགས་བྱ་རྒྱུ་རེད་བ། དགའ་ལུགས་དགའ་ལུགས་དེ་ཚིག་དེ་བདེ་བོ་མེད་པ་སོང་ཙང་དགེ་ལྡན་དགེ་ལྡན་ལབ་རེད་བ། འོ་ད་དེ་གི་ཚང་མ་ཚིག་དེ་གོ་བའི་སྐབས་སུ་བསམ་བློའི་ནང་ལ་ཨ་ནི་དོན་སྤྱི་འཆར་གྱི་འདུག་ན། བསམ་ཚུལ་རྙེད་ཀྱི་འདུག་ན། ཨ་ནི་ཨ་ལས་བསྟན་པ་ཕྱི་དར་སོང་འདི་འདྲ་ཞིག་རེད་བསམ་བསམ་འདྲ་བོ་ཞིག་ད་ནང་བཞིན་འདི་སྔོན་གྱི་བསྐྱར་སྦྱོང་བྱས་པ་ཡིན་ན། བསྟན་པ་སྔ་དར། བསྟན་པ་ཕྱི་དར་འགོ་བཙུགས་པའི་སྐབས་སུ་ལ་དཀའ་ངལ་ག་རེ་འཕྲད་པ་རེད་ཟེར་ན། བོད་སིལ་བུར་འཐོར་བའི་གི་རྗེས་སུ་དཀའ་ངལ་ག་རེ། བོད་སྤྱི་ལ་དབང་བསྒྱུར་བྱས་པའི་རྒྱལ་པོ་མེད་པ་ཆགས་པ། འབངས་མིས་གྱེན་ལོག་བྱས་ཏེ། ཨ་ནི་བོད་ཁམས་ཟིང་འཁྲུག་ལངས་པ། ཡུལ་མཐའི་སོ་དམག་འཁྲུགས་ཏེ་བོད་ཀྱི་མངའ་ཐང་ཉམས་པ། ལུང་པ་རེ་ལ་རྗེ་དཔོན་རེ་དང་སྡེ་དཔོན་རེ་ལ་བཙན་རྫོང་རེ། དེའི་རྐྱེན་བྱས་ཏེ་བོད་སྤྱི་ལ་དབང་བའི་རྒྱལ་པོ་མེད་པ་ཆགས་པ་རེད། ད་དེ་གི་དེ་ཨ་ནི་ བསྐྱར་ཞིབ་ཟེར་ནས་མི་འདུག་དྲན་གསོ་དེ་རེད་ད། ཁ་སང་ང་ཚོ་ག་པར་སླེབས་ཡོད་ཟེར་ན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཨ་ནི་བོད་ལ་ཕེབས་པའི་ལོ་རྒྱུས་དེ་སླེབས་ཡོད་རེད་བ། བྱས་ཙང་སློབ་དེབ་ནས་ཚར་དགོས་ཀྱི་ཡོད་རེད། ཡང་སློབ་དེབ་དང་འབྲེལ་བ་ཡོད་རྒྱུ་ཁྱོན་ནས་མ་ཤེས་པ་ཡིན་ན། ཨ་ནི་རྒྱབ་ལྗོངས་མེད་པའི་རྐྱེན་གྱིས་རྩ་བ་ནས་གོ་མ་ཐུབ་པའི་ཉེན་ཁ་ཅིག་ཡོད་པ་སོང་ཙང་རྒྱབ་ལྗོངས་མདོར་བསྡུས་མདོར་བསྡུས་ཞུ་དགོས། ད་ཁྱེད་རང་ཚོ་ལ་དུས་ཚོད་ཡོད་པ་ཡིན་ན་མཚན་འདི་གི་བཤད་ཚར་བའི་གཞུག་ཏུ་དཔེ་མཛོད་ཁང་ལ་ཕྱིན་རྗེས་འདིའི་རྣམ་ཐར་གནང་རོགས་ཞེས་ལབ་ཡོད་རོགས་དེ་འདྲ་རེད། ཡང་ན། ལོ་རྒྱུས་ཕྱོགས་བསྒྲིགས་འདི་འདྲའི་ནང་ན་ཁོང་རྣམ་པ་ཚང་མའི་རྣམ་ཐར་དེབ་གཅིག་ཏུ་རག་གི་རེད། ད་འདི་གི་འདི་མ་འོངས་པ་ལ་སོ་སོའི་དུས་ཚོད་རག་མ་རག་དབྱིངས་ཡོད་མེད་ལ་རག་ལས་དགོས་རེད་བ། ང་ཚོ་འཛིན་གྲྭ་ནང་ལ་ཨ་ནི་མ་འོངས་པ་གལ་སྲིད་དབྱིངས་ཡོད་པ་ཡིན་ན་ཨ་ནི་ལམ་ཁ་འགྲོ་སའི་གི་ལམ་སྟོན་ཅིག་བྱེད་ཀྱི་ཡོད་རེད། ཨ་ནི་ནུས་པ་ཅིག་བསྐྲུན་ཡ་ཐབས་ཤེས་བྱེད་དགོས་རེད། སྤྱིར་བཏང་ནས་སློབ་གྲྭའི་ནང་གི་སློབ་ཚན་ཚང་མ་ལོ་མ་འོངས་པ་ལ་སོ་སོ་ག་རེ་སློབ་གཉེར་དང་ལས་ཀ་བྱེད་ཀྱི་ཡིན་ན་འདིར་ནུས་པ་སྤྲད་ཡག་གི་ཐབས་ཤེས་བྱེད་ཀྱི་ཡོད་རེད་མ་གཏོགས། ཨ་ནི་ཆ་ཤས་ཆུང་ཆུང་ཞིག་མ་གཏོགས་སྤྲད་ཐུབ་ཀྱི་ཡོད་མ་རེད། ཕལ་ཆེར་སྤྲད་དགོས་ཀྱི་ཡོད་ས་མ་རེད། འདི་ནུས་པ་དེ་བསྐྲུན་ཚར་བའི་རྗེས་སུ་སོ་སོས་གོམ་པ་བརྒྱབ་པ་ཡིན་ན་མཐར་ཕྱིན་པ་ཞིག་ཡོང་ཐུབ་ཀྱི་ཡོད་ས་རེད། བྱས་ཙང་སློབ་གྲྭའི་ནང་ལ་སློབ་ཚན་ནང་ལ་དེ་འདྲ་རེ་རེ་ནང་ལ་ལོ་རེ་རེ་ནང་ལ་དེབ་གཉིས་གསུམ་མ་གཏོགས་ཡོད་མ་རེད་བ། དེ་དང་འབྲེལ་བའི་དེབ་བརྒྱ་ཕྲག་མང་པོ་ཡོད་རེད་བ། བྱས་ཙང་དེབ་གཉིས་གསུམ་འདི་ཀློག་ཚར་བའི་རྗེས་སུ་གལ་ཏེ་ཡག་པོ་ཅིག་ཀློག་ཡོད་ན། གལ་ཏེ་ཡག་པོ་ཅིག་སློབ་སྟོན་གནང་ཡོད་ན། ཨ་ནི། དེབ་བརྒྱ་ཕྲག་ཀློག་ཡག་གི་ནུས་པ་ཅིག་བསྐྲུན་ཚར་བ་རེད། ད་ནུས་པ་དེ་བསྐྲུན་ཚར་བའི་རྗེས་སུ་སོ་སོས་ཀྱི་སློབ་སྦྱོང་བྱས་མ་བྱས་ལ་རག་ལས་པ། དེ་འདྲ་དང་པོ་ནས་12་བར་དུ་ཆ་ཚང་བསྡོམས་པ་ཡིན་ནའི་མང་མཐའ་ལ་དེབ་24་ཡོད་དོ། སློབ་ཚན་ཚང་མ་དང་། ཡིན་ནའི་དེ་དང་འབྲེལ་བའི་སློབ་ཚན་བསམ་བཏང་མཁན་ཡིན་ན་དེབ་སྟོང་ཕྲག་མང་པོ་ཡོད་རེད་བ། ཡིན་ནའི་དེབ། སློབ་ཚན་གྱི་སློབ་དེབ་འདི་གི་ཡག་པོ་ཞིག་སློབ་སྦྱོང་བྱས་ཚར་བའི་རྗེས་སུ་མ་འོངས་པའི་སློབ་ཚན་ག་རེ་བྱས་པ་ཡིན་ནའི་བྱེད་ཐུབ་ཡག་གི་ནུས་པ་ཅིག་བསྐྲུན་གྱི་ཡོད་རེད། ནུས་པ་དེ་རྙེད་ཡག་གི་ཐབས་ཤེས་བྱེད་དཔེ་གལ་ཆེན་པོ་རེད་དྲན་གྱི་འདུག་མཁས་པ་ཆགས་མཁན་ཚང་མ་ལོ་སློབ་གྲྭའི་ནང་བསླབ་པའི་སྐབས་སུ་གཅིག་པུ་གཅིག་རྐྱང་རེད་དེ་ཡོད་རེད། རིགས་གཅིག་ལ། སློབ་གྲྭའི་ནང་བསླབ་རྒྱུ་གི་སློབ་ཚན་འདི་གི་འདིའི་ནུས་པ་དེ་སྐྱེད་ཐུབ་ཡོད་མ་རེད། ཡིག་རྒྱུགས་དེ་འཕྲོད་པ་རེད། ཡིན་ནའི་ནུས་པ་དེ་སྐྱེད་ཐུབ་མེད། ནུས་པ་སྐྱེད་མ་ཐུབ་པ་སོང་ཙང་སློབ་གྲྭ་བཞག་པ་དང་སློབ་སྦྱོང་བཞག་པའི་དུས་མཉམ་ཆགས་བསྡད་ཡོད་རེད། རིགས་གཅིག་ལ། སློབ་གྲྭ་བཞག་པ་མཉམ་དུ་ནུས་པ་དེ་བསྐྲུན་ཚར་བ་རེད། ནུས་པ་དེ་བསྐྲུན་ཚར་བ་ཙམ་དུ་མ་ཟད། ཨ་ནི། སློབ་སྦྱོང་བྱེད་ཡས་ཀྱི་དབྱིངས་དང་དུས་ཚོད་གཉིས་ཀ་ལོ་རག་གི་ཡོད་རེད། འབད་རྩོལ་བྱེད་ཀྱི་ཡོད་རེད། དེའི་དབང་གིས་མཁས་པ་ཆགས་འགྲོ་གི་ཡོད་རེད་བ། བྱས་ཙང་སློབ་གྲྭ་དང་དཔེ་མཛོད་ཁང་ཚོ་ནང་ས་བོན་བསྐྲུན་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡོད་རེད། འོ་འདུག་སེ། ད་ཇོ་བོ་རྗེའི་སྐོར་དེ་ཡིན་ད། ཁོང་ནི་ཡིན་ས། རྒྱ་གར་ཤར་ཕྱོགས་བེང་ག་ལའི་ཡུལ་གྱི་ཨ་ནི་ཟ་ཧོར་རྒྱལ་པོའི་སྲས་སུ་རབ་བྱུང་གུང་གི་ཆུ་རྟ་ལ་འཁྲུངས་ས། རྒྱ་གར་ཤར་ཕྱོགས་ཟེར་ན་ང་ཚོ་ཧ་གོ་ར་ཝེསྟ་བེང་གལ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་མཛུབ་བཙུགས་བྱུང་སོང་ན་ཕལ་ཆེར་ཨ་ནི་ཀལ་ཀ་ཏ་གཡས་གཡོན་འདི་བ་བང་ལ་དེཤ་དང་ཀལ་ཀ་ཏ་དང་དེ་བར་དུ་འདི་བ་ཆགས་བསྡད་ཀྱི་རེད་བ། ཨ་ནི་982་ལ་འཁྲུངས་ཡིན་པ་སོང་ཙང་1982་ལོ་ལ་ཨ་ནི་ལོ་སྟོང་ཕྲག་གཅིག་འཁོར་བའི་གི་དུས་ཚིགས་སྲུང་སྐྱོབ་བྱས་པ་རེད། སྲུང་བརྩི་ཞུས་པ་རེད། ད་ལྟ་བྱས་པ་82་ལོ་ལ། དེ་སྐབས་སུ་བྱང་ཆུབ་ལམ་སྒྲོན་ཞེས་པའི་དཔེ་ཆ་དེ་སླར་ཡང་ཨ་ནི་སཾསྐྲྀཏ་ནང་ལ་ཚུར་བསྒྱུར་ཡོད་རེད། ཝཱ་ར་ཎ་སིའི་ལོ་ཙཱ་བ་བློ་བཟང་ནོར་བུ་ལ་གསུང་མཁན་འདི་གིས་བྱང་ཆུབ་ལམ་སྒྲོན་སཾསྐྲྀཏ་ནང་ལ་མ་སྐད་ནང་ལ་ཚུར་བསྒྱུར་བ་རེད། ལོ་1000་འཁོར་བའི་དུས་རྗེས་དྲན་སྲུང་བརྩི་ཞུ་བའི་དོན་དག་ལ་དེ་ངས་དྲན་གྱི་འདུག་ད་དགུང་ལོ་21་ཚུན་ལ་ཐུན་མོང་གི་རིག་གནས་སྒྲ་ཚད་བཟོ་ཚོགས་ལ་མཁས་པར་གྱུར་ནས་ལོ་15འི་དུས་རྟོག་གེ་བ་མཁས་པ་ཞིག་ཀྱང་རྩོད་པས་ཚར་བཅད་ས། ལོ་21་སྔོན་ལ་ཟེར། བྱས་ཙང་དགུང་ལོ་ཆུང་ཆུང་ཞེ་པོ་ཅིག་རེད་ཟེར་བ། ད་རེས་སང་ཉིན་བསམ་བཏང་མཁན་ཡིན་ན། ཕལ་ཆེར་ཨ་ནི་BA་ལོ་དང་པོ་གཉིས་པ་དེ་འདྲ་ཞིག་སྐབས་རེད་བ། འོ་དེ་འདྲ་ཞིག་སྐབས་ལ་ཟེར། ཨ་ནི་སྤྱིར་བཏང་གི་སྒྲ་རིག་པ་ཟེར་ན་སྐད་ཡིག་གི་རིག་པ། Language Linguistic འདི་དང་། ཚད་མ་རིག་པ་ལབ་ཡིན་ན་རྩོད་པའི་རིག་པ། Logic, Philosophy, Logic རེད། Reasoning། བཟོ་རིག་པ་ལབ་ཡིན་ན་ཨ་ནི་ཐང་ག་བཞེངས་ཡས་རེད། སྐུ་བཞེངས་ཡས་རེད། གཙུག་ལག་ཁང་བཞེངས་ཡས་རེད། འོ་དེ་འདྲས་ཀྱི་རིག་པ། གསོ་བ་རིག་པ་ཟེར་ན་སྨན་གྱི་རིག་པ། དེ་ཚོ་ལ་ཐུན་མོང་གི་རིག་གནས་ཟེར་གྱི་རེད། ཐུན་མོང་གི་རིག་གནས་ཚང་མ་ལ་མཁས་པ་ཆགས་པ་རེད་ཟེར། ལྷག་པར་དུ་ལོ་15འི་སྐབས་ལ་ཟེར། རྟོག་གེ་བ་མཁས་པ་ཞིག་གིས་རྩོད་པའི་ཚར་བཅད་ཟེར། རྟོག་གེ་བ་ལབ་ཡིན་ན་ལོ་ཇི་ཤན། ཕི་ལོ་སོ་ཕར། རྩོད་པ་ལ་མཁས་པ། མཚན་ཉིད་ལ་མཁས་པ། འོ་དེ་ཟེར་རྟོག་གེ་བ་ཟེར། འོ་དེ་འདྲའི་མཉམ་དུ་ལ་རྩོད་བྱས་སྐད་གྲགས་བཞག་པ་རེད་ཟེར། དེའི་རྗེས་རྒྱལ་སྲིད་སྤངས་ནས་མདོ་སྔགས་ཀྱི་གཞུང་ལ་སྦྱངས་ཟེར། སངས་རྒྱས་ཀྱི་གཞུང་ལ་བསླབས་པ་རེད་ཟེར། རབ་ཏུ་བྱུང་སྟེ་བསྙེན་པར་རྫོགས། གྲྭ་པ་བྱས་ནས་དགེ་སློང་གྲུབ་པ་རེད། རབ་ཏུ་བྱུང་ཟེར་ན་གྲྭ་པ་བྱས་པ་རེད། བསྙེན་པར་རྫོགས་ཟེར་ན་དགེ་སློང་གྲུབ་པ་རེད། གསེར་གླིང་པ་སོགས་བླ་མ་མང་པོ་བསྟེན་ཟེར། ཇོ་བོ་རྗེ་བྱང་ཆུབ་ཀྱི་སེམས་ཀྱི་མན་ངག་འདི་བླ་མ་གསེར་གླིང་པ་རྩ་ནས་ཞུས་ཡིན་གསུངས། བྱང་ཆུབ་སེམས་ཀྱི་མན་ངག་འདི་བླ་མ་གསེར་གླིང་པ་རྩ་ནས་ཞུས་ཡིན་ཟེར། ད་འདི་ཕལ་ཆེར་ཁ་ཐུག་བསྒྱུར་བས་ན་སུ་ཝརྞ་དཱིཔ་ཟེར་ནས་ས་ཆ་ཞིག་རེད་དེ། ལོ་རྒྱུས་རྙིང་པ་ནང་ལ་སུ་ཝརྞ་དཱིཔ་གསེར་གྱི་གླིང་ཟེར་གྱི་རེད། དེང་སང་བྱས་པས་ན་ཕལ་ཆེར་ཨིན་ཌོ་ནེ་ཤི་ཡ་གི་ལུང་པ་ཞིག་རེད། འོ་དེར་ཕེབས་རྗེས་རྒྱ་གར་ནས་ཕར་ནུབ་བྷང་གལ་ནས་བོད་ལ་མ་ཕེབས་གོང་ནས་ཐེག་ཆེན་གྱི་ཆོས་ཞུ་བའི་དོན་དག་ལ་སུ་ཝརྞ་དཱིཔ་ལ་ཕེབས་པ་རེད། ཨིན་ཌོ་ནེ་ཤི་ཡ་ལ་ཕེབས་པ་རེད། སྙན་གྲགས་ཀྱིས་འཛམ་གླིང་ཁྱབ་པ་དེ་ཉིད་ལྷ་བླ་མ་བྱང་ཆུབ་འོད་ཀྱི་རིང་ལ་ནག་ཚོ་ལོ་ཙཱ་བ་27ཐོག་སླར་རྒྱ་གར་དུ་མངགས་ཏེ་སྤྱན་དྲངས། བྱང་ཆུབ་འོད་ཀྱིས་བསྐུལ་ངོར་ཁོང་གིས་བསྐུལ་བ་ལ་བརྟེན་ནས། ཆོས་མཛད་ཡོངས་ཀྱི་ལམ་ཡིག་ལྟ་བུའི་བྱང་ཆུབ་ལམ་གྱི་སྒྲོན་མ་མཛད། ཆོས་མཛད་ཟེར་ན་ཉམས་ལེན་པ། ཉམས་ལེན་པ་ཚང་མ་ལ་ལམ་ཡིག་ལྟ་བུ་གའིཌ་ནང་བཞིན་ཨ་ནི་བྱང་ཆུབ་ལམ་སྒྲོན་བརྩམས་པ་རེད། སྐྱབས་མགོན་རིན་པོ་ཆེ་ཚར་མང་པོ་བྱང་ཆུབ་ལམ་སྒྲོན་གསུང་ཆོས་གནང་ཡོད་རེད། བྱང་ཆུབ་ལམ་སྒྲོན་ཟེར་མཁན་དེ་བསྡུས་བསྡུས་ཤིག་མ་གཏོགས་ཡོད་མ་རེད། ཡིན་ནའི་གཞུང་ཆ་ཚང་གི་རྡོག་བྲིས་པ་གི་གཞུང་ཆེན་པོ་ཞིག་རེད། དེ་རེད། ཆེ་ཆུང་བསམ་བཏང་པ་ཡིན་ན་ཆུང་ཆུང་མ་གཏོགས་ཡོད་མ་རེད། གནད་འགག་བསམ་བཏང་པ་ཡིན་ན་གཞུང་ད་ཆ་ཚང་གི་གནད་འགག་དེ་བོ་ཚུད་ཡོད་གསུང་གི་རེད། རྒྱས་བཤད་བྲིས་པ་ཡིན་ན། ད་གཞུང་འདི་ཇོ་བོ་རྗེས་བརྩམས་རེད། སམ་བྷོ་ཊ་ནས་བརྩམས་རེད། བྱས་ཙང་རྒྱ་གཞུང་རེད་ཟེར། རྒྱ་གཞུང་འདིའི་ཁུངས་གཏུགས་ས་འདྲ་པོ་འདི་ཨ་ནི་བསྟན་བཅོས་ཀྱི་དབང་དུ་བྱས་པ་ཡིན་ན། མགོན་པོ་འཇམ་དཔལ་མཛད་པའི་མངོན་རྟོགས་རྒྱན་ནས་ཁུངས་གཏུགས་ཀྱི་རེད། ཨ་ནི་མངོན་རྟོགས་རྒྱན་འདི་ཁུངས་གཏུགས་ས་འདི་བཀའ་འགྱུར་ནང་གི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོ་ལ་ཁུངས་གཏུགས་ཀྱི་རེད། བྱས་ཙང་ཤེས་རབ་ཀྱི་ཕ་རོལ་ཕྱིན་པའི་མདོ་འདི་སངས་རྒྱས་ཀྱིས་མཛད་པ་རེད། དེའི་དགོངས་འགྲེལ་ལམ་གྱི་རིམ་པ་གསལ་བར་སྟོན་པ་འདི་མངོན་རྟོགས་རྒྱན་ཆགས་བསྡད་ཀྱི་ཡོད་རེད། མངོན་རྟོགས་རྒྱན་འདི་ཆོས་ཀྱི་ལོ་རྒྱུས་དབང་དུ་བྱས་པ་ཡིན་ན། འཕགས་པ་ཐོགས་མེད་ལོ་12ཀྱི་རིང་རྒྱལ་བ་བྱམས་པ་མགོན་པོ་བསྒྲུབས་ནས་མཐའ་མ་འདྲ་བོ་འདི་རྒྱལ་བ་བྱམས་པ་མགོན་པོ་ཞལ་གཟིགས་བྱུང་རྗེས་རྒྱལ་བ་བྱམས་པ་མགོན་པོས་དགའ་ལྡན་ལ་འཕགས་པ་ཐོགས་མེད་ཁྲིད་པ་རེད་ཟེར། དགའ་ལྡན་གྱི་ཡུལ་དུ་རྒྱལ་བ་བྱམས་པ་མགོན་པོས་འཕགས་པ་ཐོགས་མེད་ལ་ཨ་ནི་གསུང་ཆོས་མི་འདྲ་ལྔ་གནང་བ་རེད། འདི་ལ་བྱམས་ཆོས་སྡེ་ལྔ་ཟེར། བྱམས་ཆོས་སྡེ་ལྔའི་ནང་ནས་གཅིག་འདི་མངོན་རྟོགས་རྒྱན་ཟེར་དེ་རེད། བྱས་ཙང་མངོན་རྟོགས་རྒྱན་ཟེར་མཁན་འདི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་དགོངས་འགྲེལ་རེད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གཞུང་འདི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་འཁོར་གསུམ་གྱི་དབང་དུ་བྱས་པའི་ཆོས་འཁོར་གཉིས་པ་དེ་རེད། རྒྱལ་པོའི་ཁབ་ཏུ། ཨ་ནི་བྱ་རྒོད་ཕུང་པོའི་རི་ལ་སངས་རྒྱས་ཀྱིས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཆོས་གསུངས་པ་རེད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཆོས་གསུངས་པའི་སྐབས་སུ། བརྗོད་བྱའི་དབང་དུ་བྱས་པ་ཡིན་ན། ཐེག་པ་ཆེན་པོའི་ཆོས་སྐོར་རེད། སྟོང་པ་ཉིད་ཀྱི་སྐོར་རེད། བྱང་ཆུབ་ཀྱི་སེམས་སྐོར་རེད། རྒྱས་པར་བསམ་བཏང་པ་ཡིན་ན་ང་རང་ཚང་མས་ཨ་ནི་རྒྱུས་ཡོད་པ་རེད། འབུམ་པོ་ཏི་12ཟེར་མཁན་འདི་རེད། དེ་ལས་བསྡུས་པ་བསམ་བཏང་གི་ཡིན་ན་ཉེར་གཅིག་པོད་གསུམ་ཡོད་རེད། དེ་ལས་བསྡུས་པ་བསམ་བཏང་གི་ཡིན་ན་8000པོད་1རེད། དེ་ལས་བསྡུས་པ་བསམ་བཏང་གི་ཡིན་ན་ཨ་ནི་རྡོ་རྗེ་གཅོད་པ་འདྲ་བོ། ཤེས་རབ་སྙིང་པོ་འདྲ་བོ། ཤོག་ཁ་ཤས་ནང་ནས་ཚང་གི་རེད། བྱས་ཙང་འདིའི་ནང་ལ་དོན་དག་གཙོ་བོ་འདྲ་བོ་འདི་ག་རེ་གསུང་གི་ཡོད་རེད་ལབ་ཡིན་ན། ཨ་ནི་ལྟ་བའི་སྐོར་དེ་དང་ལམ་གྱི་སྐོར་དེ་གསུང་གི་ཡོད་རེད། ལྟ་བའི་སྐོར་ལབ་ཙམ་པ་ཨ་ནི་ད་དངོས་གནས་དྲང་གནས་ཡིན། དངོས་པོའི་གནས་ལུགས་དེ་ག་འདྲ་ཞིག་རེད་ལབ་ཡིན་ན། བདེན་པར་མེད་པ། རྟོག་པས་བཏགས་ཙམ་མ་གཏོགས་རང་ངོས་ནས་གྲུབ་པ་གཅིག་ཀྱང་ཡོད་མ་རེད་འདི་གསུང་གི་ཡོད་རེད། འདི་ལ་ད་ཆོས་ཀྱི་ཁོ་རང་གི་ཚིག་རྡོག་རྡོག་བེད་སྤྱོད་བཏང་བ་ཡིན་ན། ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་ལབ་དགོས་རེད། དེ་ལ་སྟོང་ཉིད་རྟོགས་པའི་ཤེས་རབ་དེ་གཅིག་རེད། དེ་རེད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་བརྗོད་བྱ་གཉིས་པ་དེ་ག་རེ་ཟེར་ན། གང་ཟག་ལས་དང་པོ་བ་གཅིག་ཆོས་འགོ་བཙུགས་ནས་སངས་མ་རྒྱས་ཀྱི་བར་དུ་ལམ་གྱི་རིམ་པ་ག་འདྲ་ག་འདྲ་ག་འདྲ་རེད། དེ་གི་དེ་ཆ་ཚང་ལོ། ཨ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ནང་ལ་གསུངས་ཡོད་རེད། ཡིན་ན་ཡང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གསུང་ནང་ལ་སྟོང་པ་ཉིད་ཀྱི་སྐོར་དེ་དངོས་སུ་བསྟན་ཡོད་རེད། དངོས་སུ་བསྟན་ཡོད་པ་སོང་ཙང་དངོས་བསྟན་སྟོང་པ་ཉིད་ཀྱི་སྐོར་ཟེར་རེད། ལམ་གྱི་རིམ་པ་དེ་བག་ལ་ཞ་བའི་ཚུལ་གྱིས་བསྟན་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཨ་ནི་སྦས་དོན་མངོན་རྟོགས་ཀྱི་རིམ་པ་ཟེར་རེད། མངོན་རྟོགས་མངོན་རྟོགས་ལབ་ཡིན་ན་སྐབས་འདིར་ལམ་ལ་གོ་བ་རེད། ལམ་ཉམས་ལེན་བྱེད་སྟངས་སྐོར་ལ། བྱས་ཙང་ཤེས་རབ་ཀྱི་ཕ་རོལ་ཕྱིན་པའི་གཞུང་འདི་སངས་རྒྱས་བཅོམ་ལྡན་འདས་ཀྱིས་སྔ་ས་ས་ནས་གསུངས་ཚར་བ་རེད། བར་ལམ་གཅིག་ནས་ཤེས་རབ་ཀྱི་ཕ་རོལ་ཕྱིན་པའི་གི་གཞུང་འདི་འཛམ་བུ་གླིང་ལ་ཨ་ནི་ཉམས་ལེན་ཞེ་པོ་ཅིག་ཉམས་བྱས། ཉམས་པ་ཡིན་པ་སོང་ཙང་ཤེས་རབ་ཀྱི་ཕ་རོལ་ཕྱིན་པའི་སྐོར་ཤེས་མཁན་ཁྱོན་ནས་མེད་པ་རེད། དེ་ནས་སངས་རྒྱས་བཅོམ་ལྡན་འདས་དགོངས་པ་རྫོགས་ནས་ལོ་400་ཅིག་གི་རྗེས་ལ་མགོན་པོ་ཀླུ་སྒྲུབ་ཕེབས་པ་རེད། མགོན་པོ་ཀླུ་སྒྲུབ་ཀྱིས་ཤེས་རབ་ཀྱི་ཕ་རོལ་ཕྱིན་པའི་གཞུང་མཇལ་བ་རེད་ཟེར། མགོན་པོ་ཀླུ་སྒྲུབ་ཀྱིས་ཤེས་རབ་ཀྱི་ཕ་རོལ་ཕྱིན་པའི་གཞུང་མཇལ་བ་ཡིན་པ་སོང་ཙང་། མགོན་པོ་ཀླུ་སྒྲུབ་ཀྱིས་ཤེས་རབ་ཀྱི་ཕ་རོལ་གཞུང་ནས་བཤད་པའི་སྦས་དོན་མངོན་རྟོགས་ཀྱི་རིམ་པ་དེ་དག་ཨ་ནི་གས་གསུངས་ཡོད་མ་རེད་དེ། ཨ་ནི་དངོས་བསྟན་སྟོང་ཉིད་ཀྱི་རིམ་པ་འདི་ལ་ཡང་དཀའ་ལས་ཁག་པོ་ཞིག་ཆགས་པ་རེད། དེ་ཡིན་པ་སོང་ཙང་མགོན་པོ་ཀླུ་སྒྲུབ་ཀྱིས་ཞེ་ས་མ་ཞུས་པས་ན་སློབ་སྦྱོང་ཤུགས་ཆེན་པོ་ཞེ་པོ་ཞིག་གནང་། སྒོམ་སྒྲུབ་ཤུགས་ཆེན་པོ་ཞེ་པོ་ཞིག་གནང་། དེ་འདྲ་ཡིན་པ་སོང་ཙང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གཞུང་ནས་བཤད་པའི་དངོས་བསྟན་སྟོང་ཉིད་ཀྱི་རིམ་པ་འདི་འགྲེལ་བཤད་ཞེ་པོ་ཞིག་བསྐྱོན་པ་རེད། གསལ་པོ་ཞེ་པོ་ཅིག་བཟོས་པ་རེད། འདི་སྔོན་གྱི་མཁས་པ་མང་པོ་ཅིག་གིས་ཨ་ནི་དངོས་བསྟན་སྟོང་ཉིད་ཀྱི་རིམ་པ་འདི་རྟོགས་ཐུབ་ཀྱི་ཡོད་མ་རེད། མགོན་པོ་ཀླུ་སྒྲུབ་ནས་བཟུང་བྱས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གཞུང་ནས་བཤད་པའི་དངོས་བསྟན་སྟོང་ཉིད་ཀྱི་རིམ་པ་འདི་ཨ་ནི་དབུ་མ་རིགས་ཚོགས་དྲུག་ད་ད་རེས་སང་ཉིན་བོད་ནང་པ་ཚོས་དམིགས་བསལ་སློབ་མ་གནང་སློབ་གཉེར་གནང་ཡག་གི་གཞུང་དུ་ཚང་མ་ལ་མགོན་པོ་ཀླུ་སྒྲུབ་ཀྱི་གཞུང་དང་དེའི་འགྲེལ་པ་དེ་རེད། དབུ་མ་རྩ་བ་ཤེས་རབ་ཟེར་མཁན་འདྲ་བོ། གལ་ཆེ་ཤོས་དེ་དབུ་མ་རྩ་བ་ཤེས་རབ་རེད། དེ་ནས་རིགས་པ་དྲུག་ཅུ་པ། སྟོང་ཉིད་བདུན་ཅུ་པ། ཞིབ་མོ་རྣམ་འཐག་རྩོད་ཟློག་འོ་དེ་གཞུང་ཆེན་པོ་དྲུག་མཛད་པ་རེད། འོ་དེ་ལ་དབུ་མ་རིགས་ཚོགས་དྲུག་ཟེར། དེ་ནས་བཟུང་བྱས་འཛམ་བུ་གླིང་ནང་ལ་སོ་སོས་སློབ་གཉེར་བྱས་པ་ཡིན་ན་ཤེར་ཕྱིན་གྱི་ཨ་ནི་དངོས་བསྟན་སྟོང་ཉིད་ཀྱི་རིམ་པ་འདི་འགྲེལ་པ་མང་པོ་ཆགས་བྱས་གསལ་པོ་ཆགས་པའི་གི་སྐད་ཆ་རབ་ཞིག་རེད་དེ། ད་ལོ་900་གི་རྗེས་ལ་འཕགས་པ་ཐོགས་མེད་ཕེབས་པ་རེད། འཕགས་པ་ཐོགས་མེད་ཕེབས་པའི་སྐབས་སུ་སླར་ཡང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་སློབ་སྦྱོང་གནང་བའི་སྐབས་སུ། དངོས་བསྟན་སྟོང་ཉིད་ཀྱི་རིམ་པ་འདི་མགོན་པོ་ཀླུ་སྒྲུབ་ཀྱིས་གསལ་ཁ་ཞེ་པོ་མཛད་པ་ཡིན་པ་སོང་ཙང་དེ་ཙམ་དཀའ་ལས་མ་བྱུང་བ་རེད་ཟེར། ཡིན་ནའི་སྦས་དོན་མངོན་རྟོགས་ཀྱི་རིམ་པ་འདི་ཨ་ནི་རྦད་དེ་མ་མཁྱེན་པ་ཚོས་བྱས་དཀའ་ལས་ཞེ་པོ་བྱུང་ཟེར། ཨ་ནི་རང་གི་རྩ་བའི་བླ་མ་ལ་བཀའ་སློབ་ཞུས་པའི་སྐབས་སུ་ཁྱེད་རང་དང་རྗེས་སུ་འབྲེལ་བའི་ཨ་ནི་ཡི་དམ་གྱི་ལྷ་སྒྲུབ་པ་ཡིན་ན། ཨ་ནི་མངོན་རྟོགས་ཀྱི་རིམ་པ་འདི་གསལ་པོ་བྱས་ཡོང་ལ་ཐུགས་ཕན་གསོས་ཀྱི་རེད་ཟེར་བྱས་བཀའ་སློབ་གནང་ཙང་། ཨ་ནི་ལས་འབྲེལ་གྱི་ལྷ་དེ་རྒྱལ་བ་བྱམས་པ་མགོན་པོ་ཡིན་པ་སོང་ཙང་མི་ལོ་གསུམ་གསུམ་གསུམ། གསུམ་བཞི་12་ཚར། ལོ་12་ཀྱི་རིང་ལ་ཨ་ནི་འཕགས་པ་ཐོགས་མེད་ཀྱིས་རྒྱལ་བ་བྱམས་པ་མགོན་པོ་གྲུབ་པ་རེད། ཐ་མ་རབ་ཏུ་ཞལ་གཟིགས་བྱུང་བ་རེད་ཟེར། ཞལ་གཟིགས་བྱུང་རྗེས་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། ཨ་ནི་བྱམས་ཆོས་སྡེ་ལྔ་གསུངས་པ་རེད། བྱམས་ཆོས་སྡེ་ལྔ་ནང་ནས་གཅིག་མངོན་རྟོགས་རྒྱན་ཟེར་མཁན་རེད། དེ་རེད། བྱས་ཙང་མངོན་རྟོགས་རྒྱན་འདི་དོན་དུ་ཤེར་ཕྱིན་གྱི་དགོངས་འགྲེལ་རེད་དོ། མངོན་རྟོགས་རྒྱན་ལ་གཞི་བཞག་བྱས་ཨ་ནི་བྱང་ཆུབ་ལམ་སྒྲོན་བརྩམས་པ་རེད། བྱང་ཆུབ་ལམ་སྒྲོན་ལ་གཞི་བཞག་བྱས་བཀའ་གདམས་པའི་དགེ་བའི་བཤེས་གཉེན་འདི་ཚོ་གིས་བསྟན་རིམ་ཟེར་བརྩམས་ཡོད་རེད། བྱང་ཆུབ་ལམ་སྒྲོན་དང་བསྟན་རིམ་ལ་གཞི་བཞག་བྱས་ཨ་ནི་རྗེ་རིན་པོ་ཆེ་གི་ལམ་རིམ་རེད། བཀའ་བརྒྱུད་པའི་དྭགས་པོ་ཐར་རྒྱན་རེད། རྙིང་མའི་ཀུན་བཟང་བླ་མའི་ཞལ་ལུང་རེད། འདི་ཚང་མ་ལོ་ཨ་ནི་འགྲོ་སྟངས་འདྲ་བོ་འདི་གཅིག་པ་རེད་དེ། ཇོ་བོ་རྗེ་གིས་དཔལ་ལྡན་ཨ་ཏི་ཤས་མཛད་པའི་ལམ་སྒྲོན་གྱི་ད་འདི་ཚང་མ་ངས་ག་རེ་ཞུ་ཡའི་ཐབས་ཤེས་ཞིག་དགོས་ལབ་ཡིན་ན། ཆོས་སྤུས་གཙང་ཡིན་མིན་ཟེར་མཁན་འདི་བརྒྱུད་པ་ཁུངས་དག་པ་ལ་གོ་གི་ཡོད་ཟེར་བྱས་གསུང་སྟངས་གཅིག་འདི་རེད། གཉིས་པ་འདི་ལུང་རིགས་ཀྱི་དཔྱད་པ་བྱས་བྱས་སྐྱོན་མེད་པ་དགོས་རེད་བ། བྱས་ཙང་ད་ང་ཚོ་བོད་ཀྱི་ཨ་ནི་དྭགས་པོ་ཐར་རྒྱན་རེད། ཀུན་བཟང་བླ་མའི་ཞལ་ལུང་རེད། རྗེ་རིན་པོ་ཆེའི་ལམ་རིམ་རེད། འདི་ཚང་མ་ལོ་ལམ་སྒྲོན་ལ་ཁུངས་གཏུགས་ཡོད་རེད། ལམ་སྒྲོན་ཁུངས་གཏུགས་ས་འདི་མངོན་རྟོགས་རྒྱན་ཆགས་ཀྱི་ཡོད་རེད། མངོན་རྟོགས་རྒྱན་ཁུངས་གཏུགས་ས་ཤེར་ཕྱིན་གྱི་མདོ་ཆགས་བསྡད་ཡོད་རེད། བྱས་ཙང་ཆུ་མགོ་གངས་ལ་ཐུག་པ་ནང་བཞིན། ཆུའི་མགོ་དེ་གངས་ལ་ཐུག་པ་ནང་བཞིན་ཆོས་ཀྱི་མགོ་དེ་སྟོན་པ་ཤཱཀྱ་ཐུབ་པ་ལ་ཏག་ཏག་སླེབས་ཀྱི་འདུག་བྱས་ཙང་ཆོས་བརྒྱུད་གཅིག་རེད། སློབ་མ་མང་པོ་བྱུང་བའི་སྐབས་སུ་ཆུ་བོ་ཆེན་པོ་ཅིག་ཆུ་ཕྲན་མང་པོ་དང་གྱེས་པ་ནང་བཞིན་ཨ་ནི་ཆོས་བརྒྱུད་མང་པོ་ཆགས་པ་རེད་མ་གཏོགས་གཅིག་གིས་བབ་ས་འདྲ་བོ་དེ་ཚང་མ་ལོ་ཤེས་རབ་ཀྱི་ཕ་རོལ་ཕྱིན་པའི་ནང་ཐིམ་འགྲོ་འོ་འདུག་ཟེར། བྱས་ཙང་གཞུང་འདི་བྱང་ཆུབ་ལམ་སྒྲོན་ཟེར་མཁན་འདི་གཞུང་འདི་གལ་ཆེན་པོ་ཞེ་པོ་ཅིག་རེད། ཨ་ནི་ཧོ་ཏོ་ཇོ་བོ་རྗེས་མཛད་པ་རེད་ཟེར། བྱས་ཙང་བླ་མ་གསེར་གླིང་པ་ཟེར་མཁན་འདི་ད་ཇོ་བོ་རྗེ་ལ་མན་ངག་མང་པོ་ཡོད་པའི་ནང་ནས་བྱང་ཆུབ་ཀྱི་སེམས་མན་ངག་དེ་བླ་མ་གསེར་གླིང་པ་མདུན་ནས་རག་བྱུང་གསུངས་པ་རེད། ཕལ་ཆེར་ད་ངས་དྲན་གསོས་པ་བྱས་པ་ཡིན་ན་ཇོ་བོ་རྗེ་བླ་མ་གསེར་གླིང་པ་བསྟེན་ལ་དུས་ཡུན་རིང་པོ་ཞེ་པོ་ཅིག་འགོར་བའི་སྐད་ཆ་ཡོད་རེད། བླ་མ་དང་སློབ་མ་འདི་ཁྱི་དང་གློ་བ་འཕྲད་པ་ནང་བཞིན་ལམ་སང་བསྟེན་པའི་ལུགས་སྲོལ་མི་འདུག་ཨ། བརྟག་དཔྱད་མང་པོ་བྱས་བྱས། ཨ་ནི་རྗེས་མ་ཨ་ནི་བས་ད་འདི་ང་ལ་འབྲེལ་བ་ཡིན་གྱི་བླ་མ་འདི་རེད་ཤག་བསམ་བསམ་འདྲ་པོ་ཅིག་བྱུང་སོང་ན་བླ་མ་བསྟེན། བསྟེན་ཚར་བའི་གཞུག་དེ་ལ་ཨ་ནི་དད་ལོག་རྩ་བ་ཉིད་ནས་སྐྱེ་མི་རུང་བ་རེད་ཟེར། དད་ལོག་སྐྱེས་པ་ཡིན་ན་ཕན་ཡོན་གྱི་ཚབ་ལ་ཉེས་པ་ཡོང་གི་ཡོད་རེད་བ། འོ་འདུག་ཟིན་པ་རེད། ཡིན་ན་ཡང་བླ་མ་བསྟེན་ཚུལ་དབང་དུ་བྱས་པ་ཡིན་ན་རྣམ་ཐར་བྱེད་པའི་སྐབས་སུ་ང་ཚོས་སློབ་སྦྱོང་ཡག་པོ་མ་བྱས་པ་ཡིན་ན་ཇོ་བོ་རྗེ་ཨ་ནི་བའི་ལོ་དུ་མ་ཅིག་བསྟེན་ཤག་བཅུ་ཕྲག་ལྷག་བསྟེན་ཤག་ང་ཚོས་ཀྱང་བླ་མ་བསྟེན་པའི་སྐབས་སུ་ཡིན་གཅིག་མིན་གཅིག་ལོ་བཅུ་ཕྲག་འགོར་གྱི་ཡོད། དེ་འདྲ་ཡིན་པའི་སྐད་ཆ་ཡིན་ས་མ་རེད། བླ་མ་ཁ་ཤས་ཨ་ནི་ལས་དང་སྨོན་ལམ་དབང་གིས་ཐེངས་གཅིག་མཇལ་བ་ཙམ་གྱིས་རང་གི་དད་པ་འཁྲུངས། བླ་མའི་སྐད་ཆ་སོང་ན་ཉི་མ་གཅིག་ཡིན་ནས་ཕལ་ཆེར་གཅིག་ཡོད་ཀྱི་རེད་དྲན་གྱི་འདུག་ད་དེ་འདྲ་མེད་པ་བྱས་ཨ་ནི་ཡང་བརྟག་དཔྱད་བྱེད་དགོས་ཡའི་གནས་སྐབས་བྱུང་སོང་ན་ལམ་སང་འདུག་ཅེས་ཀྱི་ཡིད་ཆེས་མ་རྙེད་བར་དུ་ཨ་ནི་ཆོས་འབྲེལ་ཞུས་པ་ཡིན་ན་ད་དེ་འདྲ་གསུང་གི་ཡོད་རེད། འོ་གསེར་གླིང་པའི་ལོ་རྒྱུས་ནང་དེ་འདྲ་ཡོད་རེད། བྱས་ཙང་གསེར་གླིང་པ་སོགས་བླ་མ་མང་པོ་བསྟེན་ས། བླ་མ་མང་པོ་བསྟེན་ལབ་དུས་ཙམ་པ་ལ་ཨ་ནི་དབྱིན་ཇི་ནང་ད་རེས་ངས་བསྒྱུར་བའི་སྐབས་སུ་ཀལ་ཊི་ཝེཊ་ལབ་པ་ཅིག་ཟེར་འདུག་རང་གིས་བསྟེན་པ་ས་བསྟེན་ཡིན། གཞན་ལ་བསྟེན་པ་ར་བསྟེན་ཡིན་ཟེར་དག་ཆ་བཤད་པའི་སྐབས་སུ། བྱས་ཙང་སོ་སོས་བསྟེན་གྱི་ཡོད་པ་སོང་ཙང་བླ་མ་བསྟེན། ཨེམ་ཆི་བསྟེན། ཆུང་མ་བསྟེན། ཚང་མ་ལ་འདི་བྲིས། དགེ་བའི་བཤེས་གཉེན་བསྟེན། དེ་ལ་བརྟེན་ནས་བྱུང་ལབ་ཡིན་ན། བའོ་ར་ཏ་བཏགས་རྟ་རིང་པོ་བརྟེན་ན་བརྟེན་བྲིས། སྙན་གྲགས་ཀྱིས་འཛམ་གླིང་ཁྱབ་པ་དེ་ཉིད། ལྷ་བླ་མ་བྱང་ཆུབ་འོད་ཀྱི་རིང་ལ་ནག་ཚོ་ལོ་ཙཱ་བ་27དུ་སླར་རྒྱ་གར་དུ་མངགས་ཏེ་སྤྱན་དྲངས་ས། རྒྱ་གར་དུ་མངགས་ཏེ་ཟེར་ན་རྒྱ་གར་ལ་ཕེབས་རོགས་གྱིས་ཞེས་བྱས་བྱང་ཆུབ་འོད་ཀྱིས་མངགས་པ་རེད་ཟེར། བྱང་ཆུབ་འོད་ཀྱི་བསྐུལ་ངོར། ཆོས་མཛད་ཡོངས་ཀྱི་ལམ་ཡིག་ལྟ་བུའི་བྱང་ཆུབ་ལམ་གྱི་སྒྲོན་མ་མཛད། ཁུ་རྔོག་འབྲོག་གསུམ་སོགས་སློབ་མ་ཤིན་ཏུ་མང་པོ་བསྐྱངས་ས། ད་དེ་ཕལ་ཆེར་འབྲོག་ཡིན་ན་མིན་ན་མི་ཤེས། འབྲོག་ཡིན་ན་འབྲོམ་ཡིན་ན་ད་རོགས་ཁྱེད་ཚོ་ན་གར་འདུག་འབྲོམ་འདུག་ཨ། འོ་ད་ངས་འདི་ན་འབྲོག་བྲིས་ཤག་འབྲོག་ཡིན་ན་འབྲོག་མི་ལོ་ཙཱ་བ་རེད་དེ་ར། འབྲོག་མི་ལོ་ཙཱ་བ་འདི་ཕལ་ཆེར་ཡིན་གྱི་མ་རེད་དྲན་གྱི་འདུག་འདི་ནང་ལ་ཁོ་ཚིག་མཉམ་དུ་ཡོང་གི་འདུག་ཇོ་བོ་རྗེ་གི་སློབ་མ་ཁུ་རྔོག་འབྲོམ་གསུམ་ཡིན་གྱི་རེད། ཁུ་ལབ་ན་དགེ་བཤེས་ཁུ། བརྩོན་འགྲུས། དགེ་བཤེས་ཁུ་སྟོན་བརྩོན་འགྲུས་གཡུང་དྲུང་གཅིག་རེད། རྔོག་ལབ་ན་རྔོག་ལེགས་པའི་ཤེས་རབ་རེད། འབྲོམ་ལབ་ན་འབྲོམ་སྟོན་རྒྱལ་བའི་འབྱུང་གནས་ཇོ་བོ་རྗེ་ལ་རྗེ་བཙུན་སྒྲོལ་མའི་ལུང་བསྟན་པའི་ཨུ་པ་ས་ཀ་འདི་རེད། ཕལ་ཆེར་འབྲོམ་ཡིན་གྱི་རེད་དྲན་གྱི་འདུག་དེ་ཚོ་ཚིག་རེ་རེ་ནོར་འདུག་ན་ལམ་སང་ང་ཚོ་ཐག་བཅད་རྒྱུ་མི་འདུག་བ། ལོ་རྒྱུས་རྒྱ་ཆེན་པོ་ཡིན་པ་སོང་ཙང་ཡིན་ནའི་དོགས་པ་ཆགས་ཆོག་ར། ད་འདི་འབྲོམ་རེད་བསམ་བསམ་རེད་འདུག་བྱས་ཙང་ཁུ་རྔོག་འབྲོམ་གསུམ་སོགས་སློབ་མ་ཤིན་ཏུ་མང་པོ་བསྐྱངས་ས། ད་ཕལ་ཆེར་འབྲོམ་སྟོན་པ་རེད། འབྲོམ་སྟོན་པ་ཟེར་མཁན་འདི་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ། གསུང་རྩོམ་ཡང་སྨན་དཔྱད་འཚོ་བའི་སྙིང་པོ་དང་དྲི་མ་མེད་པའི་འཕྲིན་ཡིག་ས་བཅད་ལས་རྣམ་འབྱེད། ལམ་སྒྲོན་དཀའ་འགྲེལ། དབུ་མའི་མན་ངག་སོགས་མང་པོ་བརྩམས་ས། ད་རེས་སང་ཉིན་ཕྱག་དཔེ་འདི་ཚོ་ཚང་མའི་དཀྱིལ་ནས་ཨ་ནི་སྦས་ཤོས་དང་འགྲོ་དོན་ཆེ་ཤོས་འདྲ་བོ་འདི་ལམ་སྒྲོན་དཀའ་འགྲེལ་རེད་དེ་རེད། ཝཱ་ར་ཎ་སི་ནས་ཚར་མང་པོ་པར་བརྒྱབ་ཤག་མོན་ནས་པར་བརྒྱབ་ཤག་ཤྲི་བྷ་ག་གིས་པར་བརྒྱབ་ཤག་ད་གཞན་ཚང་མ་ལ་གསུང་རྩོམ་ནང་ལ་ཡོད་རེད། ཨ་ནི་ཕྱིས་སུ་པར་བརྒྱབ་པ་མཇལ་མ་སོང་། དགུང་ལོ་73ཐོག་སྙེ་ཐང་དུ་གཤེགས་ཏེ་སྐུ་གདུང་དེ་གར་བཞུགས་ཟེར། ཇོ་བོ་རྗེ་དགུང་ལོ་73ལ་ཕེབས་པའི་སྐབས་སུ་སྙེ་ཐང་ཟེར་ན་བོད་ཀྱི་ས་ཆ་ཟེར་བ། ཁ་ཤས་ཀྱིས་མའོ་གཉའ་རིང་པོ་སྙེ་ས་སྙེ་བྲིས་ཀྱི་རེད། ཁ་ཤས་ཀྱིས་ས་སྙེ་ས་སྙེ་རིང་པོ་སྙེ་བྲིས་ཀྱི་འདུག་སྐུ་གདུང་དེ་ག་ལ་བཞུགས་ཡོད་རེད་ཟེར། སྙེ་ཐང་སྒྲོལ་མ་ལྷ་ཁང་ལ་བཞུགས་མེད་འགྲོ། སྤྱིར་བཏང་ཇོ་བོ་རྗེ་བོད་ལ་ཕེབས་ནས་གསང་སྔགས་ཀྱི་ཆོས་སྐལ་ལྡན་གྱི་སློབ་མ་ལ་ཏན་ཏན་གནང་ཡོད་རེད། ཡིན་ནའི་གཙོ་བོ་འདྲ་པོ་དེ་ཇོ་བོ་རྗེ་གིས་བོད་ལ་སྐྱབས་འགྲོ་དང་ལས་འབྲས་ཀྱི་སྐོར་ལ་མང་པོ་ཞེ་པོ་ཅིག་གསུངས་ཡོད་རེད་ཟེར། བྱས་ཙང་ཇོ་བོ་རྗེ་གིས་མི་ཚོ་གིས་བླ་མ་ལས་འབྲས་པ་ཟེར་གྱི་མཚན་ཐོགས་ཡོད་རེད་ཟེར། ཨ་ནི་ཇོ་བོ་རྗེ་འདུག་ཕེབས་འགྲོ་བའི་སྐབས་སུ་མངའ་རིས་ཀྱི་མི་ཚོས་ཨ་ནི་སྒེའུ་ཁུང་ནང་ནས་ཇོ་བོ་རྗེ་ཇོ་བོ་རྗེ་གདམས་ངག་གདམས་ངག་ཟེར་གྱི་དེ་འདྲ་ལབ་ཀྱི་ཡོད་རེད་ཟེར། ཨ་ནི་ཇོ་བོ་རྗེས་ཁོ་རྣ་བ་དང་གསང་སྟེ་གདམས་ངག་གདམས་ངག་བྱས་པ་དད་པ་དད་པ་ཟེར་གྱི། དེང་སང་ཡིན་ན་ཌའི་ལོག་ཟེར་བ། ང་ཨ་མཆོག་ཐང་ཐང་ཡོད། ཁྱེད་རང་སྐད་ཆེན་པོ་བརྒྱབ་ནས་གདམས་ངག་གདམས་ངག་ལབ་ནས་མ་ལབ་ནས་དད་པ་དགོས་རེད། དད་པ་མེད་ན་གདམས་ངག་ཡོད་མ་རེད། དེ་འདྲ་གསུངས་འདུག་ཇོ་བོ་རྗེ་ད་དགུང་ལོ་ཆུང་ཆུང་སྒང་ནས་གསང་སྔགས་ཀྱི་ཐོག་ལ་ཧ་ཅང་གི་མཁས་པ་ཆེན་པོ་དེ་འདྲ་ཡིན་པ་སོང་ཙང་སྐབས་ཤིག་ཐུགས་རྒྱལ་བྱུང་བ་རེད་ཟེར། ད་ང་རང་ཚོ་འདྲ་བོ་དེ་ཚོ་ད་ཏོག་ཙམ་ཕྱིན་པ་ཡིན་ན་ང་རྒྱལ་ལོས་སྐྱེ། ཇོ་བོ་རྗེ་ལྟ་བུ་མཁས་པ་ཆེན་པོ་ཉམས་ལེན་པ་དེ་ཚོ་ལས་སངས་མ་རྒྱས་པའི་གནས་སྐབས་ལ་ང་རྒྱལ་སྐྱེ་ཡ་འདུག་དེ་ཐུགས་རྒྱལ་བྱུང་བ་རེད་ཟེར། ད་འཛམ་བུ་གླིང་འདིའི་ནང་ལ་གསང་སྔགས་དང་ང་ལས་མཁས་པ་མེད་བསམ་བསམ་འདྲ་བོ་ཅིག་ང་རྒྱལ་བྱུང་བ་རེད་ཟེར། རྣམ་ཐར་ནང་རེད་ད། དེ་འདྲའི་ཅིག་གནས་སྐབས་ཅིག་ལ་མཚན་མོ་ཅིག་ལ་རྨི་ལམ་བཏང་འདུག་རྨི་ལམ་དེ་ནང་མཁའ་འགྲོ་མ་ཅིག་གིས་སྔགས་ཀྱི་ཕྱག་རྒྱ་ཞེ་པོ་ཅིག་བསྟན་བྱས། དེ་ག་དེ་ཇོ་བོ་རྗེ་གིས་མཇལ་བར་མྱོང་མི་འདུག་ཨ། ཞོགས་ཀས་ནམ་ལངས་པ་བཏང་ནས་ཐུགས་རྒྱལ་ཆག་པ་རེད་ཟེར། ང་ལ་རྒྱལ་ཤེས་ཀྱི་མི་འདུག་ཇི་ལྟར་ངས་གཡས་གཡོན་བལྟས་པ་ཡིན་ད་སོ་སོ་མཁས་པ་རེད་དྲན་གྱི་ཡོད་རེད་དེ། ཡིན་ནའི་དངོས་གནས་དྲང་གནས་བལྟས་པ་ངས་མཇལ་མ་མྱོང་བ་ཁོ་རང་བལྟས་ཏེ་བརྒྱ་ཕྲག་འབུམ་ཕྲག་དེ་འདྲ་ཐུགས་རྒྱལ་ཆག་པའི་ལོ་རྒྱུས་འདུག་ཨ། དེ་ནས་བཟུང་རྗེས་ཇོ་བོ་རྗེ་ནི་ཐུགས་རྒྱལ་མ་སྐྱེས་པ་བཟོ་རེད་གསུང་གི་རེད། ཇོ་བོ་རྗེ་དགེ་སློང་གཙང་མ་རེད་དེ་རེད། དེ་ཡིན་པ་སོང་ཙང་དགེ་སློང་གི་བསླབ་བྱ་དང་ག་དུས་འགལ་སོང་ནས་འཕྲལ་མར་བཤགས་གནང་གི་ཡོད་བསླབ་བྱ། དགེ་སློང་གི་བསླབ་བྱ་དང་ག་དུས་འགལ་སོང་ན་འཕྲལ་མར་ལམ་སེང་བཤགས་གནང་གི་ཡོད། གསུང་སྲོལ་བྱས་པས་ན་ཇོ་བོ་རྗེ་ལྟ་བུ་ཨ་ནི་མེག་ལོར་ནས་གངས་སྐྱིད་བར་དུ་ཕེབས་པ་ཡིན་ན་བདུན་ཕྲག་གཅིག་ཙམ་འགོར་གི་རེད་ཟེར། ཞབས་ཐང་པོ་མེད་ན་མ་རེད་ད། གང་ཡིན་ཟེར་ན་མར་ཕེབས་པའི་སྐབས་སུ་བསམ་བློའི་ནང་ལ་ཡང་བསམ་བློ་ངན་པ་དེ་འདྲས་སྐྱེས་སོང་ན་ལམ་སང་ཞུགས་ཀྱི་བཤགས་པ་གནང་དགོས་ཟེར་བ། སོ་ཐར་གྱི་སྡོམ་པ་དང་གསང་སྔགས་དང་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་གི་ཁྱད་པར་འདི་རེད་བ། སོ་ཐར་གྱི་སྡོམ་པ་དེ་ཡིན་ན་གཙོ་བོ་ལུས་ངག་གི་སྡོམ་པ་རེད་ཟེར་བ། དེ་ཡིན་དུས་ཙམ་པ་ལ། ཨ་ནི་སེམས་ནང་འདྲ་མ་འདྲ་སྐྱེས་པ་ཡིན་ནའི་སོ་ཐར་གྱི་སྡོམ་པ་དང་ཉེས་པ་ད་ཡོང་གི་རེད་དེ་འགལ་གྱི་ཡོད་ས་མ་རེད་བ། ད་བྱང་ཆུབ་ཀྱི་སེམས་ཀྱི་མན་ངག་ཞུས་ཚར་མཁན་གསང་སྔགས་ཀྱི་སྡོམ་པ་ཞུས་ཚར་མ་རེད། ཡིད་ཀྱི་སྡོམ་པ་རེད་བ། བྱས་ཙང་མ་རུང་བ་ག་འདྲས་ཤིག་དྲན་པ་ཡིན་ནའི་ཕལ་ཆེར་དམ་ཚིག་དང་འགལ་འགྲོ་གི་ཡོད་ས་རེད་བ། དེ་ཡིན་པ་སོང་ཙང་ག་དུས་ཨ་ནི་བས་དེ་སེམས་ནང་ལ་ཨ་ནི་ཡང་ཅིག་མ་རུང་བ་དྲན་སོང་འཕྲལ་མར་བཤགས་བྱས་ཞུགས་བྱས་བཤགས་པ་གནང་གི་ཡོད་རེད་དེ་འདྲ་གསུང་སྲོལ་འདུག་ཨ། དེ་འདྲ་ཡིན་པ་སོང་ཙང་གང་ལྟར་བས་དེ་ཚུལ་ཁྲིམས་ལ་ཤུགས་རྩ་ཆེན་པོ་བརྩི་མཁན་ཞིག་རེད། དེ་ཚུལ་ཁྲིམས་མིག་འབྲས་ལྟར་སྲུང་ཟེར་གི་གཏམ་དཔེ་འདྲ་བོ་དེ་ཚོ་ཟེར། ད་ཁོང་རང་དེ་འདྲ་གནང་གི་ཡོད་པ་སོང་ཙང་ཁོང་གི་སློབ་མ་ཚོ་ཡང་ཨ་ནི་བས་དེ་ཞེ་པོ་ཅིག་ཨ་ནི་བས་དེ་ཇོ་བོ་རྗེ་ལ་དད་པ་དང་ཨ་ནི་བཤེས་གཉེན་དེ་འདྲ་ཡག་པོ་ཡོད་རེད་ཟེར། གལ་སྲིད་སློབ་མ་ཅིག་ཡི་གེ་བྲིས་བསྡད་ཀྱི་ཡོད་ན། ཡི་གེ་བྲིས་བསྡད་ཡོད་རེད་ད། ཡིག་གཟུགས་ན་བྲིས་ཡོད་རེད། སློབ་མ་དེ་མིང་བརྩོན་འགྲུས་ཡིན་ན། བརྩོན་འགྲུས་གསུངས་པ་ཡིན་ན། ན་དེ་མཇུག་མ་སྐྱེལ་བའི་བྱས་རྗེས་དགེ་རྒན་མདུན་དུ་བཅར་གྱི་རེད་ཟེར། ཏེས་གོ་བ་ཟེར་ཡང་ཟེར་ན། ངས་ང་དེ་ཚར་བཅུག་ད། ལ་ཡིན་ཡིན་ལ་ཧ་ལམ་99%་དང་། དགེ་རྒན་དཀྱུས་མ་ཟེར་ནས་མི་འདུག་དེ་ནས་དགེ་རྒན་དེ་ཡིན་དེ་ཡིན། སོ་སོ་གཞུག་ལ་དགེ་བླ་མ་ཞུས་པ་ཡིན་ནས་ཨ་ནི་སོ་སོའི་མིང་བརྩོན་འགྲུས་ཡིན་ན་བརྩོན་འགྲུས། ཨ་ནི་ཞག་གཅིག་བཀོད་ཟེར་ན། ཏེས་གོ་ཨ་ང་ཞིག་དུག་ལོག་དེ་གོན་གྱི་ཡིན་ལ་ཡིན་ད། ད་འདི་ག་རེ་ཟེར་ན་ཆུང་ཆུང་ཞེ་པོ་ཅིག་རེད་དེ་རེད་བ། ཡིན་ནས་ད་100%་ཨ་ནི་བརྩི་བཀུར་ཞུ་བ་ཡིན་ན་ཅི་གསུང་བཀའ་སྒྲུབ་ཟེར་སྐད་ཆ་ཤོར་བ། འོ་འདིའི་ཁྲིད་སླེབས་པའི་སྐབས་སུ་ལ་བྱས་ཙང་གང་གསུངས་པ་དེ་ལམ་སང་བྱེད་ཀྱི་ཡོད་ལ། བྱས་ཙང་ཡི་གེ་འབྲི་གི་ཡིན་ན་ཡི་གེ་ན་མཇུག་མ་སྐྱེལ་བ་བྱས་བྱས་དགེ་བའི་བཤེས་གཉེན་མདུན་བཅར་གྱི་རེད་ཟེར། དེ་འདྲའི་གི་བསླབ་བྱ་ཡག་པོ་དེ་འདྲ་འདུག་ཨ། ལས་འབྲས་ཟེར་མཁན་དེ་མཁྲེགས་པོ་རེད། ཨ་ནི་ལས་འབྲས་ཟེར་མཁན་དེ་ཨ་ནི་རྦད་དེ་ནག་པོ་རེད། ཐར་ས་ཡོད་མ་རེད། ཨོ་ད་ཀི་ལ་སོགས་པ་གི་ལས་འབྲས་མཁྲེགས་ལས་འབྲས་ག་རེ་ཟེར་གཏམ་དཔེ་དེ་འདྲ་ཡོང་། ཨོ་ད་ཇོ་བོ་རྗེ་སྐབས་ལ་ཞེ་པོ་ཅིག་ཉམས་ལེན་པ་ཡག་པོ་དེ་འདྲ་བྱས་ཙང་བཀའ་གདམས་པ་ལབ་པའི་སྐབས་སུ་ལ་ཨ་ནི་རྦད་ཉམས་ལེན་པ་དང་བཀའ་གདམས་པ་ཧ་ལམ་དོན་གཅིག་མིན་གི། དམིགས་བསལ་གྱི་བློ་སྦྱོང་གི་ཉམས་ལེན་འདི་ཤུགས་ཆེན་པོ་ཞེ་པོ་ཅིག་སྐབས་དེ་དུས་རྩལ་དུ་བཏོན་བྱས་གསུངས་ཡོད་རེད། བློ་སྦྱོང་གི་ཉམས་ལེན། Training of mind, mind training. བློ་སྦྱོང་གི་ཉམས་ལེན། ད་བློ་སྦྱོང་གི་ཉམས་ལེན་ལབ་ན་མ་ལབ་ནས་ཐེག་ཆེན་གྱི་ཉམས་ལེན་རེད། བྱང་ཆུབ་སེམས་ཉམས་ལེན་རེད། གསང་སྔགས་ཀྱི་ཉམས་ལེན་རེད་བ། དཀའ་ངལ་ག་འདྲས་འཕྲད་སོང་ནས་ཏོག་ཙམ་པོ་ཟི་ཊིབ་ལ་བསྒྱུར་ཐུབ་ཡས། འཁོན་འཛིན་ལ་སོགས་པ་ད་ག་བ་ག་བ། ཨོ་དེ། བློ་སྦྱོང་གི་མན་ངག་དེ། གསང་སྔགས་ནང་བཞིན་སྐབས་དེ་དུས་གསང་བ་རེད་གསུང་གི་འདུག་ཨ། ཡིན་ནའི་རྗེས་མ། བློ་སྦྱོང་མན་ངག་གི་འགྲོ་དོན་དུ་མ་གཏོགས་ཆེན་པོ་ཞེ་པོ་བྱུང་རྗེས་ད་མང་ཚོགས་ལ་བཤད་པ་ཡིན་ནའི། འདི་དགོས་པ་ཅིག་འདུག་དགོངས་རྗེས་ཨ་ནི་ཁྲོམ་བསྒྲགས་ཆགས་པ་རེད་ཟེར། ཁྲོམ་བསྒྲགས་ཆགས་ན། ཉམས་ལེན་བྱེད་ཐུབ་པ་ཡིན་ན་ཁོ་ཡག་ག་རེད་མ་གཏོགས་སྐྱོན་གང་ཡང་ཡོད་མ་རེད་བ། ཐོག་མར། དེ་གསང་བ་རུ་གནང་གི་ཡོད་ཟེར། གང་ཡིན་ཟེར་ན། དད་པ་མེད་མཁན་མང་པོ་ཅིག་ལ་བློ་སྦྱོང་མན་ངག་གསུངས་པ་ཡིན་ན། ཡང་སྐབས་རེ་སྐབས་རེ་དད་ལོག་སྐྱེ་དུས་ཙམ་པ་ལ་ཕན་ལ་གནོད་བྱེད་ཀྱི་རེད་པ། དེ་འདྲ་རེད། འོ་ད་དེ་གི་དེ་འཕྲོས་བཤད་འདྲ་བོ་རེད། བྱས་ཙང་ད་རིག་པ་ཆེ། ད་དེ་ནས་ཇོ་བོ་ལ་བརྟེན་ནས་ས། ལོ་ཆེན་དང་ལོ་ཆུང་གྲགས་འབྱོར་ཤེས་རབ། ནག་ཚོ་ལོ་ཙཱ་བ། ཤཱཀྱ་འོད། ཡོ་བྱད་རྡོ་རྗེ་དབང་ཕྱུག་དགེ་བློ་སོགས་ཀྱི་གཞུང་ལུགས་མང་པོ་བསྒྱུར། ད་དེ་ཚང་མ་ལོ་བསྟན་པ་ཕྱི་དར་གྱི་ལོ་ཙཱ་བ་རེད། ཕལ་ཆེར་དེ་ཚོ་མང་ཆེ་བ་ལ་རྣམ་ཐར་ལོགས་སུ་ཡོད་རེད། སོ་སོ་དུས་ཚོད་སྤྱོད་མ་སྤྱོད་རེད། ཡི་གེ་ནི་ཤེས་ཀྱི་ཡོད་རེད། སོ་སོ་ཀློག་ཡ་རེད། ཇོ་བོ་རྗེའི་སློབ་མ་གྲགས་ཆེ་བ་ནི་ཟེར་ན་སྐད་གྲགས་ཆེ་བ་ཟེར། གཙང་ནང་མགར་འགོས་ཡུལ་གསུམ། ཡུལ་ཟེར་ན་ཡོ་བྱད་རྡོ་རྗེ་དབང་ཕྱུག་རེད་དོ། ཨ་ནི་འགོས། ཁོ་རང་གི་རུས་ཀྱི་མཚན་རེད། མགར་རུས་ཀྱི་མཚན་རེད། མི་གསུམ་རེད་ཟེར། དབུས་ན་ཁུ་རྔོག་འབྲོམ་གསུམ། ཕལ་ཆེར་འབྲོམ་ཡིན་ན་འབྲོག་ཡིན་ན། འབྲོམ་ཡིན་ན་ནི་འབྲོམ་སྟོན་རྒྱལ་བའི་འབྱུང་གནས་རེད། འབྲོག་ཡིན་ན་འབྲོག་མི་ལོ་ཙཱ་བ་རེད། ཕལ་ཆེར་འབྲོམ་སྟོན་ཡིན་གྱི་རེད། དགེ་བཤེས་ཁུ་ཟེར་མཁན། དགེ་བཤེས་རྔོག་དགེ་བཤེས་ཁུ་འདི་ཞེ་དྲག་གི་མཁས་པ་ཆེན་པོ་རེད། ཨ་ནི་ཞེ་དྲག་གི་རྙོག་དྲ་ཚ་བོ་རེད་ཟེར། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཨ་ནི་མངའ་རིས་ལ་ཕེབས་པའི་སྐབས་སུ། ཕྱིས་སུ་དབུས་ནང་གི་མཁས་པ་ཚོས་ཀྱིས་དབུས་ལ་གདན་འདྲེན་ཞུས་པ་རེད། དབུས་ལ་གདན་འདྲེན་ཞུས་པའི་སྐབས་སུ་དབུས་ཀྱི་ཨ་ནི་མཁས་པ་མི་10་ཅིག་མཚན་བྲིས་འདུག་དམིགས་བསལ་གྱི་ད་ང་ཚོ་མ་ད་རེས་སང་ཉིན་ནས་གོ་སྒྲིག་བྱེད་མཁན། དེ་ནང་དགེ་བཤེས་ཁུ་གི་མཚན་མི་འདུག་རྗེས་མ་འདུག་དགེ་བཤེས་ཁུ་གི་མཚན་འདུག་ཨ་ནི་ང་ཚོ་དབུས་གཙང་གི་གདན་འདྲེན་ཞུས་པ་འདི་ནང་ཁོ་རང་གི་མིང་ཡོད་མ་རེད། ངའི་མིང་མི་འདུག་ཨ། ཡ་ཞུས་པ་རེད་ཟེར། ཁྱེད་རང་གི་མིང་དེ་སོག་སྒྲའི་ནང་ལ་ཡོད་གསུངས་པ་རེད། ཨེག་སེ་ཊྲ་ནང་ལ་ཡོད་ཟེར་བ། ཨོ་དེ་འདྲ་བོ་དེ་འདྲ། གང་ལྟར་མཚན་མེད་པ་ཡིན་ན་རྙོག་དྲ་ཞིག་ཉན། ཁྱེད་རང་གི་མཚན་དེ་སོག་སྒྲའི་ནང་ལ་ཡོད་གསུངས། ས་ནོར་སོག་ག་ས་སོག་སྐབས་ཤིག་ཇོ་བོ་རྗེ་རྣམ་ཐར་སྔོན་མ་ངས་མཇལ་བ་དེ་དང་བཅས་པས་ན་དགེ་བཤེས་ཁུ་གིས་གདན་འདྲེན་ཞུས་འདུག་དགེ་བཤེས་ཁུ་ཨ་ནི་བས་དེ་ཇོ་བོ་རྗེ་ལ་ཞུ་རྩིས་རོ། ཡིན་ནས་ཇོ་བོ་རྗེ་གདན་འདྲེན་ཞུས། གདན་འདྲེན་ཞུས་པ་ཙམ་འགྲིག་གི་མ་རེད་མེད། གདན་འདྲེན་ཞུས་དུས་ཙམ་འགྲོ་སོང་མང་པོ་བཏང་དགོས་རེད་བ། ད་ག་སྐད་བཏང་འགྲིག་གི་མ་རེད་མེད། གཡོག་པོ་དགོས་ཡོད་མ་རེད་བ། གདན་འདྲེན་ཞུས། བསྙེན་བཀུར་ཡག་པོ་ཞུས་མི་འདུག་ཞལ་ལག་ཡག་པོ་ཕུལ་ལ་མ་ཕུལ་རུ་བྱས་བྱས། དང་པོ་བསྙེན་བཀུར་ཞུས། དང་པོ་གདན་འདྲེན་ཞུས། ཁྲི་སླེབས་པ་གི་བསྙེན་བཀུར་ཡག་པོ་ཇོ་བོ་རྗེ་ཆོས་ཐོག་ཕེབས་པའི་ལོ་རྒྱུས་ཡོད་ར། དགེ་བཤེས་ཁུ། རྗེས་མ། ཨ་ནི་ཡང་ད་ལྟའི་རྣམ་ཐར་དུ་མ་རེད། འགྱོད་པ་སྐྱེས་བྱས་ཨ་ནི་མཁས་པ་ཡིན་པ་ཙམ་དུ་མ་ཟད་ཇོ་བོ་རྗེ་གི་སློབ་མ་ད་བསམ་གྱིས་མི་ཁྱབ་ཆགས་པ་རེད་བ། དགེ་བཤེས་ཁུ་ཟེར་གྱི་རེད། ད་རྔོག་ལབ་དུས་ཙམ་པ་ལ་རྔོག་ལོ་ཙཱ་བ་བློ་ལྡན་ཤེས་རབ་འདི་མ་རེད། འདི་རྗེས་ལ་རེད། རྔོག་ལེགས་པའི་ཤེས་རབ་ཟེར། འདི་ཕལ་ཆེར་ལོ་ཙཱ་བ་རིན་ཆེན་བཟང་པོ་དང་མཉམ་དུ་རྒྱ་གར་ལ་ཕེབས་མཁན་གྱི་རྔོག་ཡིན་པ་ཡོད། དེ་རྔོག་ལ་རྒན་པ་གཉིས་ཡོད་རེད་བ། རྔོག་ལོ་ཙཱ་བ་བློ་ལྡན་ཤེས་རབ་ཟེར་ན་གཅིག་མཇུག་མ་དེ་རེད། དེ་རེད། རྔོག་ལེགས་པའི་ཤེས་རབ་རེད། ཨ་ནི་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཟེར་མཁན་འདི་ད་སྐད་གྲགས་ཆེ་ཤོས་དེ་རེད། སྤྱན་རས་གཟིགས་ཀྱི་རྣམ་སྤྲུལ་རེད། དྲི་མེད་ལུང་བསྟན་པ་རེད། ད་བོད་ཀྱི་ཆོས་སྐལ་རེད། དེ་རེད། མཚམས་མཚམས་སྐྱབས་མགོན་རིན་པོ་ཆེས་བཀའ་དབང་ཞིག་གནང་གི་འདུག་བཀའ་གདམས་ཐིག་ལེ་16་ཟེར། བཀའ་གདམས་ཐིག་ལེ་16་ཟེར་མཁན་འདི་ཨ་ནི་དམིགས་བསལ་ཅིག་ཡིན་ཟེར་བྱས་ཕལ་ཆེར་བཀའ་གནང་གི་འདུག་དེ་འབྲོམ་ནས་བརྒྱུད་པ་ཡིན། དེ་ཡི་དམ་འདྲ་པོ་དེ་ཨ་ནི་འབྲོམ་བྱས་ཨ་ནི་སྤྱན་རས་གཟིགས་ཐད་ཀར་འབྲེལ་བ་ཡོད། ད་དེ་བོད་པ་ཡིན་མཁན་གྱི་ཨ་ནི་དབང་ལུང་མན་ངག་ཐད་ཀར་ཡིན་མཁན་གྱི་གྲངས་འདྲ་པོ་ཅིག་བརྩིས་པ་དམིགས་བསལ་ཞུ་ཞིང་། འབྲོམ་གྱི་སྤྱན་རས་གཟིགས་སྤྲུལ་པ་རེད། ད་ཇོ་བོ་རྗེ་དང་འབྲོམ་གཉིས་བར་དུ་ལ་ཡང་གསང་བ་བསམ་གྱིས་མི་ཁྱབ་རྣམ་ཐར་དེ་འདྲའི་མང་པོ་ཡོད་ས་རེད། སྔ་མོ་ངས་བཀའ་གདམས་པའི་རྣམ་ཐར་དེ་མཇལ་ནས་དེ་ན་གསུང་ཡ་བྱས་པ་ཡིན་ན། ཇོ་བོ་རྗེ་རྒྱ་གར་ལ་ཡོད་པའི་སྐབས་སུ་ནས་འབྲོམ་རྒྱ་གར་ལ་ཕེབས་བྱས། ཇོ་བོ་རྗེ་གིས་ཨ་ནི་འབྲོམ་ལ་ཕྱག་དཔེ་མང་པོ་ཞེ་པོ་ཅིག་བསྐུར་བྱས། མ་འོངས་པ་ལ་ཇོ་བོ་རྗེ་བོད་ལ་ཕེབས་ཀྱི་ཡོད་པ་དེ་འདྲའི་རྣམ་ཐར་འདུག་བ། ད་དེ་གི་དེ་ད་ལྟ་ཐུན་མོང་གི་ལོ་རྒྱུས་མ་རེད་བ། ཐུན་མོང་གི་ལོ་རྒྱུས་བྱས་པ་ཡིན་ན་ཇོ་བོ་རྗེ་བོད་ལ་ཕེབས་ཚར་བའི་རྗེས་སུ་ཡང་ལོ་གསུམ་ཨ་ནི་རྦད་དེ་རྫོགས་འགྲོ་གི་བར་དུ་འབྲོམ་སྟོན་པ་མཇལ་དགོས་ཡོད་མ་རེད་བ། ཡིན་ནའི་གསང་བ་བསམ་གྱིས་མི་ཁྱབ་པའི་རྣམ་ཐར་ནང་ཁོང་གཉིས་མཇལ་བ་མ་ཟད་པ་དེ་དུས་ཕྱག་དཔེ་ཞིག་ཚང་མ་བསྐུར་ཚར་དེ་འདྲ་ཡོད་རེད། ད་ཐུན་མོང་དང་ཐུན་མོང་མ་ཡིན་པ་ཟེར་མཁན་ཅིག་ཡོད་རེད། འོ་ད་འདི་དེ་ཁུ་རྔོག་འབྲོམ་གསུམ་ཟེར། གཙོ་བོ་འབྲོམ་སྟོན་པ་ནི་རྟེན་དགེ་བསྙེན་ཡིན་ལ་རབ་བྱུང་གོང་གི་ཤིང་འབྲུག་1004་ལ་འཁྲུངས་ས། དགེ་བསྙེན་ལབ་ཡིན་ན་གྲྭ་པ་མ་རེད་ཟེར། རབ་བྱུང་མ་ཡིན་པ་བྱས་སྡོམ་པ་ལེན་ཡ་འདི་ལ་དགེ་བསྙེན་ཟེར། བྱས་ཙང་དགེ་བསྙེན་ལ་ཨ་ནི་དགེ་བསྙེན་མང་པོ་ཡོད་རེད། ཡོངས་རྫོགས་དགེ་བསྙེན་ཡོད་རེད། ཚངས་སྤྱོད་དགེ་བསྙེན་ཡོད་རེད། སྣ་གཅིག་དགེ་བསྙེན་ཡོད་རེད། ཕལ་ཆེར་དགེ་བསྙེན་ཡོད་རེད། ཕལ་ཆེར་དགེ་བསྙེན་གྱི་བསྲུང་བྱ་གཙོ་བོ་ལྔ་རེད། རྩ་བ་ཤེས་དང་ཆང་སྤངས་པ། དེ་ནི་གཅིག་སྤངས་པ་ཡིན་ན་སྣ་གཅིག་སྤངས་པའི་དགེ་བསྙེན། གཉིས་སྤངས་པ་ཡིན་ན། ཨ་ནི། སྣ་གཉིས་སྤངས་པའི་དགེ་བསྙེན་ཡིན་ན་སྣ་འགའ་སྤངས་པའི་དགེ་བསྙེན་ཡིན། ཡོངས་རྫོགས་སྤངས་པ་ཡིན་ན་ཡོངས་རྫོགས་སྤངས་པའི་དགེ་བསྙེན། དེ་ལྟར་ཡོངས་རྫོགས་སྤངས་པ་ཡིན་ནའི་འདྲ། གཅིག་སྤངས་པ་ཡིན་ནའི་འདྲ། འགའ་སྤངས་པ་ཡིན་ནའི་རེད། ཆུང་མ་ལེན་སོང་ན། ཨ་ནི། དགེ་བསྙེན་རང་རེད་དེ། ཚངས་སྤྱོད་དགེ་བསྙེན་མ་རེད། ད་ཆུང་མ་ཡང་མ་ལེན་པ་བྱས། རབ་ཏུ་མ་བྱུང་བ་བྱས་དགེ་བསྙེན་གྱི་སྡོམ་པ་བླངས་པ་ཡིན་ན་ཚངས་སྤྱོད་དགེ་བསྙེན་ཟེར་ཆགས་ཡོད། ད་ཚངས་སྤྱོད་དགེ་བསྙེན་ཚང་མ་ལོ་ཡོངས་རྫོགས་དགེ་བསྙེན་ཕལ་ཆེར་ཡིན་པ་རེད། དེ་བྱུང་སོང་ན་ཁྱིམ་པ་སྦྱིན་པ་ཡིན་ནའི་སོ་ཐར་གྱི་སྡོམ་པ་ཐོབ་པའི་གྲས་སུ་བརྩི་དགོས་རེད། བྱས་སྡོམ་པ་བརྩི་བའི་སྐབས་སུ་ལ་སོ་ཐར་གྱི་སྡོམ་པ། ཨ་ནི་བྱང་སེམས་ཀྱི་སྡོམ་པ། གསང་སྔགས་ཀྱི་སྡོམ་པ་ཟེར་གྱི་འདུག་སྡོམ་པ་རྣམ་གསུམ་ཟེར་བྱས། རབ་ཏུ་བྱུང་བ་ཡིན་ན། ཨ་ནི། དགེ་བསྙེན་གྱི་སྡོམ་པའི་ཚབ་ལ་དགེ་ཚུལ་སློང་གི་སྡོམ་པ་ཡོང་གི་རེད། ཁྱིམ་པ་ཡིན་ན། སོ་ཐར་གྱི་སྡོམ་པའི་ནང་ནས་དགེ་བསྙེན་གྱི་སྡོམ་པ་དེ་ཡོང་གི་རེད། ས་སྐྱ་གོང་མ་རིན་པོ་ཆེ་སྡོམ་གསུམ་ལྡན་པའི་ཨ་ནི་བོད་ཀྱི་བླ་མ་བླ་ཆེན་བསམ་གྱིས་མི་ཁྱབ་ཡོད་རེད་བ། གསང་སྔགས་ཀྱི་སྡོམ་པ། བྱང་སེམས་ཀྱི་སྡོམ་པ། ཨ་ནི་དགེ་བསྙེན་གྱི་སྡོམ་པ་ཡོད་དགོས་རེད། དགེ་ཚུལ་སློང་མ་རེད་བ། ཡིན་ནའི་སོ་ཐར་གྱི་སྡོམ་པ་ནི་ཡོད་དགོས་རེད། དེ་ཡིན་པ་སོང་ཙང་དགེ་བསྙེན་གྱི་སྡོམ་པ་རེད། དགུང་ལོ་19འི་ཐོག་ཁམས་འདན་མར་བྱོན་ནས་ཇོ་བོ་སེ་བཙུན་དབང་ཕྱུག་གཞོན་ནུ་ཞེས་པ་ལོ་20ར་བསྟེན་ནས་གཞུང་ལུགས་མང་པོར་སྦྱངས་ཤིང་འབྲོམ་སྟོན་པ། པཎྜི་ཏ་གྲྭའི་ཚེར་མ། སྨ་གོ་ཏ་པ་སུ་མི་ཏྲའི་མཚན་གཞན་རེད། ལས་བི་ཝརྟ་ལ་སོགས་པ་དང་སྒྲ་ལ་སྦྱངས་ས། ད་སྒྲ་ལ་སྦྱངས་ས་ཡིན་ན་སྒྲ་མདོ་སྦྱངས་པ་རེད། སཾསྐྲྀཏ་གྲ་མར་སྦྱངས་རེད་ཟེར། བི་ཝརྟ་ཟེར་ན་ངས་ཡག་པོ་ཧ་གོ་མི་འདུག་ཕལ་ཆེར་ཡིག་རིགས་འདི་འདྲ་ཡིན་ས་རེད། ཡི་གེ་འདྲ་མི་འདྲ་སྦྱངས་པ་རེད་ཟེར། འདི་པ། ལོ་39འི་ཐོག་ཇོ་བོ་བོད་དུ་ཕེབས་ས། འདི་པ་ཟེར་ན་ད་ང་ཚོ་འབྲོམ་སྟོན་པ་ལོ་རྒྱུས་ཀློག་གི་ཡོད་རེད་བ། ཇི་ལྟར་འབྲོམ་སྟོན་པ་ཟེར། འདི་པ་ཟེར་ན་འབྲོམ་སྟོན་པ་དགུང་ལོ་39འི་བར་དུ་བོད་ལ་ཇོ་བོ་རྗེ་ཕེབས་པ་རེད་ཟེར། ལོ་41གི་སྟེང་ཇོ་བོ་རྗེ་དང་མཇལ། ལོ་11གི་བར་དུ་བསྟེན་ཏེ་ཇོ་བོའི་གདམས་པ་མ་ལུས་པ་བུམ་པ་གང་བྱོའི་ཚུལ་དུ་གསན་ནས་ཟེར། བ་ཡི་ད་ཆ་ན་རོ་ཇོ་འ་གི་གུ་ཡི་བྲིས་ན་ཡག་ཡོད་རེད། བུམ་པ་གང་བྱོའི་ཚུལ་དུ། བུམ་པ་གང་བྱོའི་ཚུལ་དུ་ཟེར་ན་གཏམ་དཔེ་རེད། དཔེར་ན་བུམ་པ་འདི་ན་ཆུ་ཡོད་ན། འདི་ལ་བུམ་པ་སྟོང་པ་ཞིག་ཡོད་པས་ན། བུམ་པ་འདིའི་ཆུ་ཆ་ཚང་ལ་བུམ་པ་གཞན་པ་ཞིག་བླུགས་ཡོད་ན། ཨ་ནི་འདིའི་ཆུ་ཆ་ཚང་ལ་འདི་ན་འགྲོ་གི་རེད་བ། བྱས་ཙང་བླ་མ་ལ་དབང་ལུང་མན་ངག་ག་རེ་ཡོད་པ་ཚང་མ་ལ་སློབ་མ་ལ་བྱིན། ག་ད་ཆ་ཚང་གི་སྐད་ཆ་རེད། བུམ་པ་གང་བྱོའི་ཚུལ་དུ། ད་ཆུ་གཅིག་ནས་གཅིག་ལ་བླུགས་པས་ན་དང་པོ་དེ་སྟོང་པ་ཆགས་ཀྱི་རེད་བ། མན་ངག་གཅིག་ནས་གཅིག་ལ་སྤོས་པས་ན་དང་པོ་སྟོང་པ་ཆགས་ཀྱི་ཡོད་མ་རེད། གཉིས་ཀ་ལ་ཏག་ཏག་ཆགས་ཀྱི་རེད། བྱས་ཙང་སློབ་གཉེར་བྱེད་པའི་སྐབས་སུ་སེར་སྣ་བྱེད་རྒྱུ་ཡོད་མ་རེད་ཟེར། སེར་སྣ་བྱས་པ་ཡིན་ན་འདི་ལ་བོད་པའི་ཚིག་ཞིག་ཡོད་རེད། དཔེ་མཁྱུད་ཟེར། ད་འུ་པ་ནང་གོ་དཔེ། ཕལ་ཆེར་མཁྱུད་འདི། མའོ་ཡོད་ན་མེད་ན། ཁ་ཡི་ད་ཆ་མཁྱུད་དང་མཁྱུད་རེད། དཔེ་མཁྱུད། དཔེ་མཁྱུད་ལབ་ཡིན་ན། ཚིག་ཁོ་རང་དོན་དག་བྱས་པ་ཡིན་ན། ད་དཔེ་ཆ་རེད། སློབ་གཉེར་རེད། ཡོན་ཏན་ལ་སེར་སྣ་བྱས་པ་དང་སྦས་པའི་དོན་དག་རེད་ཟེར། དེ་ལ་བུམ་པ་གང་བྱོའི་ཚུལ་དུ་ཐོབ་རེད་ལབ་པ་སྐབས་སུ་ལ་ད་ལྟ་སྦས་གསང་ནི་ཁྱོན་ནས་མེད་པ་གི་གནང་བ་སྐད་ཆ་རེད། ཅེས་དམ་ཚིག་ལྡན་པའི་སློབ་མ་ལ་བུམ་པ་གང་བྱོའི་ཚུལ་དུ་གནང་གི་ཡོད་རེད། དམ་ཚིག་ལྡན་པའི་སློབ་མ་མིན་ན་བུམ་པ་གང་བྱོའི་ཚུལ་དུ་གནང་གི་ཡོད་མ་རེད་དེ། དཔེ་མཁྱུད་མ་རེད། དཔེ་མཁྱུད་ཟེར་མཁན་དེ་མ་བསླབ་པ་ཙམ་ལ་དཔེ་མཁྱུད་གསུང་གི་ཡོད་མ་རེད། དཔེ་མཁྱུད་ཟེར་མཁན་དེ་ཕྲག་དོག་དང་འགྲན་སེམས་དང་དེ་འདྲའི་དབང་གིས་སེར་སྣའི་དབང་གིས་མ་བསླབ་ཡིན་ན་དཔེ་མཁྱུད་ཆགས་ཀྱི་ཡོད་རེད། དེ་རེད་མ་གཏོགས་མ་བསླབ་པ་ཐམས་ཅད་ལ་དཔེ་མཁྱུད་གསུང་གི་ཡོད་མ་རེད། གང་ཡིན་ཟེར་ན། ཆ་རྐྱེན་ཁ་ཤས་ཤིག་སློབ་མའི་ངོས་ནས་ཚང་དགོས་ཀྱི་རེད། ཆ་རྐྱེན་ཁ་ཤས་ཤིག་དགེ་རྒན་ངོས་ནས་ཚང་དགོས་ཀྱི་རེད། ཆ་རྐྱེན་ཁ་ཤས་ཤིག་སྤྱི་ཚོགས་དབང་གིས་ཚང་དགོས་ཀྱི་རེད། དཔེར་ན་དུས་ཚོད་མེད་པ་ཡིན་ན། བསླབ་གཉེར་སྤྲོད་པ་ཡིན་ནའི་ལབ་ཡ་རག་གི་མ་རེད་བ། དེ་ཁོས་དཔེ་མཁྱུད་བྱེད་པའི་སྐད་ཆ་མ་རེད། སློབ་མ་ལ་དོན་གཉེར་མེད་པ་ཡིན་ན། བསླབ་ས་རག་གི་མ་རེད་བ། དེ་དཔེ་མཁྱུད་བྱེད་པའི་སྐད་ཆ་མ་རེད། དགེ་རྒན་ལ་དུས་ཚོད་མ་རག་པ་ཡིན་ན། བསླབ་ས་རག་གི་མ་རེད་བ། དེ་དཔེ་མཁྱུད་བྱེད་པའི་དོན་དག་མ་རེད། དཔེ་མཁྱུད་ཟེར་ཡ་དེ་ཕྲག་དོག་དང་འགྲན་སེམས་དང་ཨ་ནི། ཅིག་གི། ད་ག་སོགས་རེད། སེར་སྣ་དང་། འོ་དེ་འདྲའི་ཐོག་ནས་ནི་ད་དེ་མ་བསླབ་ཡིན་ན་དཔེ་མཁྱུད་ཟེར་བ། དཔེ་མཁྱུད་ཟེར་ན་ཡ་མཚན་པོ་ཞེ་པོ་ཅིག་རེད། མི་ལ་ཡོན་ཏན་ཡོད་པའི་སྐབས་སུ། ཨ་ནི་བསམ་པ་བཟང་པོ་མེད་པས་ན་དཔེ་མཁྱུད་དེ་རང་བཞིན་སླེབས་ཀྱི་ཡོད་རེད། གཞན་པ་ཕར་བཞག་སྟེ་ལག་ཤེས་དེ་ཚོ་ལ་དཔེ་མཁྱུད་ཆེན་པོ་ཡོད་རེད། ཤིང་བཟོ་རེད། ལྷ་བྲིས་རེད། ད་རེས་སང་ཉིན་བསམ་སྟངས་ཀྱི་ནི་ཀམ་པུ་ཊར་དེ་ཚོ། སྔ་མོ་བོད་ལོ་རྒྱུས་འདུག་པ་པ་ཤིང་བཟོ་མཁས་པ་ཞེ་པོ་ཅིག་ཟེར་བ། ཁོས་ཤིང་བཟོ་སྟངས་དང་བུ་བསླབ་དགོས་པ་མ་རེད་ཟེར་བ། མང་ཆེ་བ་ཅིག་ལབ་གནད་འགག་མ་ལབ་བྱས། ད་འདི་གཏམ་དཔེ་རུ་ཞིག་རེད། ཉི་མ་གཅིག་པ་ཕ་དེ་ཆུ་དེད་འགྲོ་གི་ཡོད་རེད་ཟེར། བུ་དེ་ལབ་དགོས། ཨོ་ཤིང་འདི་དེ་འདྲས་བཟོ་དགོས་རེད། དེ་འདྲས་བཟོ་དགོས་རེད། པཱ་ལགས་ཁྱེད་རང་གནམ་འགྲོ་རོགས་བྱེད་ལབ། འཁྲིས་ལ་ཡོད་དུས་ལབ་དགོས་མ་རེད། ད་ཤི་ཁ་ལ་ཁ་ལ་ཤི་ནས་ལབ་དགོས་རེད། དེ་ཚོ་ཡ་མཚན་པོ་རེད་བ། ཕ་ཡི་བུ་ལ་མ་ལབ་པའི་ལོ་རྒྱུས་མང་པོ་ཞེ་དྲག་ཡོད། དེ་གི་ཚང་མ་ག་རེ་བྱས་ནས་ཡོང་གི་རེད་ལབ་པ་ཡིན་ན། ཆོས་ཀྱི་ཞག་རྩི་མེད་པ་ཡིན་ན་འདི་འདྲའི་ཉེན་ཁ་ཡོད། ལྷག་པར་དུ་ད་རེས་སང་ཉིན་འཕྲུལ་ལས་ཀྱི་དུས་ཚོད་རེད་དེ་རེད་བ། ཨ་ནི་བསམ་པ་བཟང་པོ་མེད་ན་དཔེ་ཉེན་ཁ་ཚ་བོ་རེད། སྐར་མ་གཅིག་མ་གཏོགས་ལས་ཀ་མེད་པ་ཡིན་ནའི་བདུན་ཕྲག་གཉིས་ཀ་སྒོར་མོ་སྟོང་ཕྲག་ལྔ་ལེན། ད་རྐུ་མ་ནང་ནས་རྐུ་མ་རེད། ཡིན་ནའི་རྐུ་མ་ཡ་རབས་འདི་འདྲ། དཔེ་མ་ཚད་ཡ་རབས། ད་དུང་ཐུགས་རྗེ་ཆེ་ལབ་དགོས་སྐོར། ད་ག་ཞོར་འཕྲོས་རེད་ད། དཔེ་མ་ཚད་གལ་ཆེན་པོ་རེད། དཔེ་རྒྱུད་ནས་འཕྲོས་སོ། བསམ་པ་བཟང་པོ་བྱེད་ཟེར་རེད། བསམ་པ་བཟང་པོ་བྱས་པ་ཡིན་ན་སོ་སོ་ལ་ཁེ་མ་གཏོགས་གྱོང་རྒྱུ་ཡོད་མ་རེད། ཡིན་ན་ཡང་ང་རང་ཚོ་མི་ཕལ་པ་རེད། ཁོང་ཁྲོ་ཡོད་རེད། ཉོན་མོངས་ཡོད་རེད། མང་པོ་ལས་ཀ་དེ་འདྲ་བྱེད་སྲིད་པ་རེད། ནས་ག་དུས་བྱས་པ་ཡིན་ན་འདི་སྐབས་སུ་འགྱོད་བཤགས་བྱེད། གང་ཡིན་ཟེར་ན། གྱོང་མི་འདོད་པ་ལ་ཁེ་འདོད་པའི་ཕྱིར། རྒྱུ་མཚན་ཐར་འདོད་འདྲ་བོ་འདི་རེད། ཡིན་ནའི་ང་ཚོའི་འདིའི་ཀལ་ཀུ་ལེ་ཤན་འདི་ནོར་བྱས། ང་ཚོའི་གི་གྱོང་ཚང་མ་ལ་ཁེ་རེད་བསམ་གི་ཡོད་རེད། ཁེ་བཟང་ཚང་མ་ལ་གྱོང་རེད་བསམ་གི་ཡོད་རེད། མིས་ཀལ་ཀུ་ལེ་ཤན་ཆགས་ཀྱི་ཡོད་རེད། ཆེ་སར་བསམ་བཏང་ན་ང་རང་ཚོ་རྩིས་བྱས་འཛམ་བུ་གླིང་ཚང་མ་ལ་ང་རང་ཚོ་གཏོར་གི་ཡོད་པ། རྩིས་ནོར་འཁྱོར་ར། སོ་སོ་བསྡད་ས་སོ་སོ་གཏོར་བ་ཡིན་ན་དེ་རྩིས་ཏག་ཏག་ཐེབས་ཡོད་མ་རེད་པ། ཡིན་ནའི་འདི་ལ་ཡང་འཛམ་བུ་གླིང་བསྔགས་བརྗོད་བྱེད་ཀྱི་རེད་པ། སྟོབས་ཆེན་རྒྱལ་ཁབ་དང་། ད་འཕྲོས་བཤད་མང་པོ་བྱུང་སོང་། ལོ་1་གི་སྟེང་ཇོ་བོ་རྗེ་ནང་རྗེས་ལོ་11་གི་བར་དུ་བསྟེན་ཏེ་ཇོ་བོའི་གདམས་པ་མ་ལུས་པ་བུམ་པ་གང་བྱོའི་ཚུལ་དུ་གསན་ནས་ཇོ་བོའི་ཡོན་ཏན་ཐམས་ཅད་རྫོགས་པར་མཁྱེན་པའི་མཁས་པ་ཆེན་པོར་གྱུར་སོང་། དགུང་གྲངས་54ཐོག་རྭ་སྒྲེང་དགོན་བཏབ་སྟེ་སློབ་མ་མང་པོ་བསྐྱངས་པས་བཀའ་གདམས་སྐུ་མཆེད་གསུམ་སོགས་མཁས་པ་ཤིན་ཏུ་མང་པོ་བྱུང་སྟེ་ཇོ་བོ་བཀའ་གདམས་པ་ཞེས་བྱ་བའི་གྲུབ་མཐའ་དེ་བྱུང་ཟེར། རྭ་སྒྲེང་ཟེར་ན་བོད་ཀྱི་ས་ཆ་ཞིག་མིང་རེད་པ། བྱས་ཙང་བཀའ་གདམས་ཆུ་བོ་རྭ་སྒྲེང་ཟེར། བཀའ་གདམས་པའི་དགོན་པ་དང་པོ་དེ་རྭ་སྒྲེང་རེད་དེ། རྭ་སྒྲེང་དགོན་པ་དེ་ཨེ་ད་འབྲོམ་སྟོན་པའི་གི་ཕྱག་བཏབ་པའི་ལོ་རྒྱུས་འདུག་པ། བྱས་ཙང་བཀའ་གདམས་པའི་དགོན་པ་དང་པོ་ག་རེ་ཟེར་ན་རྭ་སྒྲེང་རེད། རྭ་སྒྲེང་རིན་པོ་ཆེ་ཞུ་ཡས་དེ་རྗེས་མ་སྐད་ཆ་རེད། ནས་རྭ་སྒྲེང་ཁོ་རང་ལ་ཉིད་བཀའ་གདམས་ཀྱི་ཆོས་དེ་འབྲོམ་སྟོན་པའི་དགོན་པ་རེད་དེ། འོ་འདུག་བྱང་རྭ་སྒྲེང་། ནི་བཀའ་གདམས་སྐུ་མཆེད་གསུམ་ཟེར་ཙང་དཔེ་སྐད་གྲགས་ཆེན་པོ་རེད། པོ་ཏོ་བ་རིན་ཆེན་སེང་། ཕུ་ཆུང་བ་གཞོན་ནུ་རྒྱལ་མཚན། སྤྱན་སྔ་བ་ཚུལ་ཁྲིམས་འབར། འོ་ཁོང་རྣམ་པ་ཡིན་ས་ཡོད། འོ་ད་ཇོ་བོ་རྗེ་སྐབས་ལ་བཀའ་གདམས་པ་དམིགས་བསལ་ཞུ་དགོས་ས་མ་རེད་པ། རྭ་སྒྲེང་དགོན་པ་བཏབ་ནས་བཟུང་བྱས་ཇོ་བོ་རྗེ་གི་མན་ངག་བརྒྱུད་པ་དེ་ལ་བཀའ་གདམས་པ་ཞུ་དགོས། རེ་གཅིག་ཐོག་རབ་བྱུང་དང་པོའི་ཤིང་འབྲུག་ལོར་འདས་སོ་ཟེར་དགོངས་པ་རྫོགས་པ་རེད་ཟེར། འབྲོམ་སྟོན་པ། ཇོ་བོའི་སློབ་མ་ཁུ་སྟོན་བརྩོན་འགྲུས་གཡུང་དྲུང་གིས་ཀྱང་ཐང་པོ་ཆེར་བཞུགས་ནས་སློབ་མ་ཤིན་ཏུ་མང་པོ་བསྐྱངས། རྔོག་ལེགས་པའི་ཤེས་རབ་ཀྱིས་གསང་ཕུ་ནེའུ་ཐོག་གི་དགོན་པ་བཏབ། ད་སྐད་གྲགས་ཆེ་ཤོས་ཤིག་རེད་པ། ད་རེས་སང་ཉིན་མཚན་ཉིད་ཀྱི་སློབ་གྲྭ་ཞིག་འདུག་པ། མཚན་ཉིད་ཀྱི་གཞུང་སྦྱང་སའི་གི་སློབ་གྲྭའི་སློབ་སྦྱོང་གི་གྲྭ་དང་པོ་དེ་ཨ་ནི་རྔོག་ལེགས་པའི་ཤེས་རབ་ཀྱིས་ཕྱག་བཏབ་པ་རེད་ཟེར། རྔོག་ལེགས་པའི་ཤེས་རབ་ཀྱིས་གསང་ཕུ་ནེའུ་ཐོག་གི་དགོན་པ་བཏབ་ས། གསང་ཕུ་ནེའུ་ཐོག་གི་དགོན་པ་བཏབ་ས། དེ་མཚན་ཉིད་ཀྱི་བཤད་གྲྭ་དེ་དེ་དུས་བྱུང་བ་རེད། མཚན་ཉིད་རྩོད་ཡ་དེ་ཡང་ལོ་རྒྱུས་ཐོག་ལ་རྒྱུས་མངའ་མེད་པས་ན་ཁ་ཤས་དགེ་ལུགས་པ་རེད་ཟེར་བྱས་དྲན་གྱི་ཡོད་ས་རེད། གསུང་གི་ཡོད་ས་རེད། དེ་བདེན་པ་རེད་མི་འདུག་ཨ། ཇོ་བོ་རྗེ་གི་སློབ་མ་རྔོག་ལེགས་པའི་ཤེས་རབ་ཀྱིས་འགོ་བཙུགས་ད། ཇོ་བོ་རྗེའི་སློབ་མ་རྔོག་ལེགས་པའི་ཤེས་རབ་དུས་ཚོད་ལབ་པའི་སྐབས་སུ་ཨ་ནི་དུས་རབས་11ནང་སྐད་ཆ་རེད་དེ་རེད། དགེ་ལུགས་པ་ཟེར་ཡ་འདི་རྗེ་རིན་པོ་ཆེ་གི་རྗེས་ལ་བྱུང་བ་རེད་པ། རྗེ་རིན་པོ་ཆེ་དུས་རབས་14གི་སྨད་ཀྱི་སྐད་ཆ་རེད། ད། 11 12 13 14ཧ་ལམ་ལོ་200ལྷག 300མན་ཟེར་འདུག་པ། བྱས་ཙང་འབྲེལ་བ་ཁོ་རང་མི་འདུག་པ། ད་འདི་ག་རེ་ཟེར་ན་བོད་ཀྱི་ཐུན་མོང་མ་ཡིན་པའི་སློབ་སྦྱོང་བྱེད་སྟངས་ཀྱི་ཐབས་ལམ་གསར་པ་ཅིག་བོད་ཀྱིས་གསར་དུ་བཏོད་པ་རེད། རྒྱ་གར་ལ་ཡང་མེད་པ་རེད། བརྗོད་བྱ་དེ་ཡོད་རེད། ཐབས་ལམ་དེ་མེད་པ་རེད། ཐབས་ལམ་དེ་བོད་ཀྱི་ཐུན་མོང་མ་ཡིན་པའི་དངོས་གནས་དྲང་གནས་ཀྱི་སློབ་སྦྱོང་བྱེད་སྟངས་ཀྱི་འགྲོས་གསར་པ་ཅིག་རེད་དེ། སྟབས་ལེགས་པ་ཞིག་ལ། རྒྱ་གར་སླེབས་རྗེས་ཨ་ནི་དགོན་སྡེ་ཚང་མའི་ནང་ལ་སླར་ཡང་འདི་སླར་གསོ་བྱུང་རྗེས། ད་རེས་སང་ཉིན་ཨ་ནི་ཆོས་བརྒྱུད་ཚང་མའི་ནང་ལ་ཨ་ནི་རྩོད་གྲྭ་འདི་ཞེ་དྲག་གི་སློབ་གཉེར་ལ་ཕན་ཐོགས་ཡོད་པ་གཟིགས་རྗེས་སློབ་གཉེར་གནང་གི་ཡོད་རེད། འོ་ད་འདི་གསང་ཕུ་ནེའུ་ཐོག་ཟེར་གྱི་རེད། གསང་ཕུ་ཟེར་ན་ས་ཆ་གི་མིང་རེད་པ། ནེའུ་ཐོག་ཟེར་འདི་ག་རེ་ཟེར་གྱི་ཡོད་ན། སྦྱིན་བདག་དང་འབྲེལ་བ་མེད་འགྲོ། འོ་འདུག་དེའི་དབོན་པོའམ་ཚ་བོ་ནི་རྔོག་བློ་ལྡན་ཤེས་རབ། ད་རྔོག་བློ་ལྡན་ཤེས་རབ་ཟེར་མཁན་འདི་ཁོང་གི་སྐུ་མཆེད་རེད་དོ། ཕྱི་རབས་ཀྱི་ལོ་ཙཱ་བ་སྐད་གྲགས་ཆེ་ཤོས་ཅིག་རེད་དེ་རེད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་འགྲེལ་པ་སྔ་ཤོས་མཛད་མཁན་འདི་ཕལ་ཆེར་རྔོག་བློ་ལྡན་ཤེས་རབ་ཡིན་ས་ཡོད། འདིའི་སྔོན་ལ་བོད་ན་ཡོད་པའི་གི་གསུང་རབ་མང་ཆེ་བ་ཅིག་འགྱུར་གྱི་མ་གཏོགས་ཅིག་གི་འགྲེལ་པ་བརྩམས་པ་དེ་ཉུང་ཉུང་རེད་དེ། ད་བསྟན་པ་ཕྱི་དར་ འགོ་བཙུགས་ནས་བཟུང་བྱས་བོད་པ་ཚོ་གཞུང་མང་པོ་ཞེ་པོ་ཅིག་བོད་སྐད་ནང་བསྒྱུར་ཚར་བ་ཡིན་པ་སོང་ཙང་ད། རང་རྩོམ་བྱེད་ཡས་ཀྱི་ནུས་པ་ཅིག་སྐྱེ་དགོས་པ་ཆོས་ཀྱི་ཐོག་ལ་ནང་དོན་གྱི་ཐོག་ལ། དེ་སྔོན་ལ་ཤུགས་ཆེ་བ་ཅིག་མ་བསྒྱུར་ན་དེ་ཙམ་གྱི་གཞུང་མང་པོ་ཡོད་མ་རེད་བ། ད་སོ་སོས་བསྒྱུར་བའི་གནས་སྐབས་ལ་ག་རེ་ཧ་གོ་དགོས་རེད་ལབ་ཡིན་ན། ནང་པའི་ཆོས་ཀྱི་ཨ་ནི་སྐད་ཡིག་འདི་བོད་སྐད་ནང་ལ་ཆ་ཚང་བ་ཅིག་སླེབས་ཐུབ་ཀྱི་ཡོད་པའི་གི་རྟགས་མཚན་མང་པོ་མངོན་དུ་གྱུར་པ་རེད། སྐད་ཡིག་གཞན་པ་ལ་རག་མ་ལས་པའི་ཐོག་ནས། རིག་གནས་ག་འདྲ་ཅིག་ཡིན་པ་ཡིན་ན་ཐོག་མར་དར་བའི་སྐབས་སུ། ཐབས་ལམ་ལས་སླ་བ་ཅིག་ག་རེ་ཟེར་ན་འགྱུར་གྱི་ཐབས་ལམ་དེ་རེད་དེ། ལོ་མང་པོ་བསྒྱུར་ཚར་བའི་རྗེས་སུ་སྐད་ཡིག་ད་ག་རང་ནང་ལ་ལུང་པ་ད་ག་རང་མི་གིས་རྩོམ་ཐུབ་པའི་གི་ནུས་པ་ཅིག་སྐྱེ་ཐུབ་དགོས། ད་རེས་སང་ཉིན་བསམ་བཏང་མཁན་ཡིན་ན་ཚན་རིག་གི་བསམ་ཚུལ་རེད། ཚན་རིག་དེ་ད་རེས་སང་ཉིན་བོད་སྐད་རང་གི་ཐོག་ནས་གསར་པ་རྩོམ་ཡས་དེ་ཏོག་ཙམ་ཁག་པོ་རེད། གང་ཡིན་ཟེར་ན་ཚན་རིག་ཐོག་ལ་ང་ཚོ་ག་ཚོད་གོ་རྟོགས་ཡོད་ལབ་ཡིན་ནའི་བསམ་བློའི་གོ་རྟོགས་ཙམ་མ་གཏོགས་ཅིག་གིས་ལེབ་ནང་འཛུལ་ཡའི་གོ་རྟོགས་དེ་མཐུན་རྐྱེན་དེ་ཡོད་མ་རེད་བ། བྱས་ཙང་ཨིན་ཇི་ནང་ཡོད། ད་དེ་བོད་སྐད་ནང་བསྒྱུར་ཐུབ་པ་ཡིན་ན། ལོ་མང་པོའི་རྗེས་ལ་ཡང་བོད་སྐད་ནང་ལ་ལེབ་བཙུགས་ཐུབ་པ་རེད། རང་རྩོམ་རྒྱབ་པ་རེད། དེ་འདྲ་མང་པོ་ཡོང་གི་རེད། ད་རེས་སང་ཉིན་སྐད་ཡིག་དེ་ཨིན་ཇི་ལ་མ་སླེབས་རང་སླེབས་རེད། ཟམ་གདོང་རིན་པོ་ཆེ་བཀའ་སློབ་ཞིག་ཡོད་རེད། གཅིག་ན་ག་རེ་གསུང་དགོས་རེད་གསུངས་པ་ཡིན་ན། རིག་གནས་གཅིག་ལ་སྐད་ཡིག་གཅིག་ཡོད་རེད་ཟེར་ཞིང་། ད་འདིའི་གོ་བ་ག་རེ་ཡིན་མིན་ངས་ཞེ་དྲག་ཧ་གོ་གི་མེད་དེ། ཡིན་ནའི་དོན་དག་འདྲ་པོ་འདི། རིག་གནས་གཅིག་འདི་སྐད་ཡིག་གཅིག་གི་ནང་ལ་ཡག་ཤོས་འགྲེལ་བཤད་རྒྱག་ཐུབ་མཁན་འདི་ལ་རིག་གནས་འདི་གི་སྐད་ཡིག་རེད་ཟེར། ཚན་རིག་པའི་སྐད་ཡིག་འདི་བོད་ཡིག་ཆགས་ཡོད་མ་རེད། བོད་སྐད་ཆགས་ཡོད་མ་རེད། ནང་དོན་རིག་པའི་སྐད་ཡིག་འདི་བོད་སྐད་ཆགས་འདུག་བོད་ཡིག་ཆགས་འདུག་སྐད་ཡིག་གཞན་པ་རང་ལབ་ཐུབ་ཀྱི་མ་རེད་པས་ལབ་ཡོད་ན་ལབ་ཐུབ་ཀྱི་རེད། ཡིན་ནའི་དེ་གང་དུ་ཡག་པོ་ཆགས་ཡ་ལ་མི་རབས་མང་པོ་དང་དུས་རབས་མང་པོ་སྒུག་དགོས་ཀྱི་རེད། སློབ་གཉེར་མུ་མཐུད་བྱས་ནས་སྒུག་དགོས་ཀྱི་རེད། ད་ག་ནང་བཞིན་ཚན་རིག་གི་སྐད་ཡིག་འདི་བོད་སྐད་ཆགས་པ་ལ་འབད་རྩོལ་བྱེད་པ་ཡག་པོ་རེད། ཡིན་ནའི་དུས་རབས་མང་པོ་དང་མི་རབས་མང་པོ་མ་སྒུག་ཀ་མེད། དེ་ཡང་ད་ག་སྒུག་བསྡད་པ་འགྲིག་གི་མུ་མཐུད་ནས་སློབ་སྦྱོང་བྱེད་ཀྱི་སྒུག་བསྡད་དགོས། བྱས་ཙང་བོད་སྐད་གལ་ཆེ་ཚུལ་གྲུབ་འདུག་ག་རེ་ཟེར་ན། སངས་རྒྱས་ཀྱི་ཆོས་ཨ་ནི་འཛམ་བུ་གླིང་འདིའི་ནང་ལ་ཨ་ནི་ཕན་ཐོགས་ཡོད་པ་ཟེར་གྱི་ཡོད་ན། འདི་ཡང་ད་བོད་སྐད་ནང་མ་གཏོགས་ཀྱི་སྐད་ཡིག་གཞན་ནང་ལ་མཐར་ཕྱིན་པ་ཅིག་དང་ཡོངས་རྫོགས་པ་ཅིག་དང་ཕུན་སུམ་ཚོགས་པ་ཅིག་ཡོད་མ་རེད། བྱས་ཙང་བོད་ཡིག་འདི་ཉམས་པ་ཡིན་ན། འཛམ་བུ་གླིང་ནང་ཕལ་ཆེར་སྟོངས་འགྲོ་གི་ཡོད་ལབ་ན་འགྲིག་གི་རེད། སངས་རྒྱས་ཀྱི་ཆོས་དེ་ལ་ཤ་ཚ་མཁན་འཛམ་བུ་གླིང་ལ་མང་པོ་ཡོད་རེད། གང་ཡིན་ཟེར་ན། འདི་ཨ་ནི་དེ་བྱམས་པ་དང་སྙིང་རྗེ་དང་ཞི་བདེ་དང་བརྩེ་བ་དང་ཚུལ་ཁྲིམས་དང་འདི་གི་དེ་གོང་འཕེལ་གཏོང་ཡས་ཀྱི་ཐབས་ལམ་ཅིག་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་འཛམ་བུ་གླིང་མང་པོ་གི་རྒྱབ་སྐྱོར་ཡོད་རེད། སྒེར་གྱི་རྒྱབ་སྐྱོར་ཡོད་རེད། གཞུང་གི་རྒྱབ་སྐྱོར་ཡོད་རེད། ཆོས་དད་ཡོངས་ཀྱི་རྒྱབ་སྐྱོར་ཡོད་རེད། ཡིན་ནའི་དངོས་སུ་ཨ་ནི་བོད་དུ་འདི་ཉར་ཚགས་བྱེད་ཡས་ཀྱི་ཐུན་མོང་མ་ཡིན་པའི་ལས་འགན་འདི་སུ་ལ་ཡོད་རེད་ཟེར་ན། བོད་པ་ལ་ཡོད་རེད། ང་རང་ཚོ་ལ་ཡོད་རེད། བོད་པའི་དགེ་འདུན་པ་ཚོ་ལ་ཡོད་རེད། བོད་པའི་སྤྱི་ཚོགས་ལ་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ང་ཚོ་བོད་ཡིག་སྦྱང་ཡ་ལ་ཤུགས་ཆེན་པོ་སློབ་སྦྱོང་བྱེད་དགོས་ཡ་དང་། འདི་སྦྱངས་པ་ཡིན་ན་དུས་ཚོད་འཕྲོ་བརླག་རེད་བསམ་བསམ་འདྲ་བོ་དེ་འདྲ་དང་། འདི་སྦྱངས་ནས་ང་ལ་ཁ་ལག་རག་གི་མ་རེད་བསམ་བསམ་འདྲ་བོ་འདི་བསམ་བློ་ནོར་བ་རེད་དེ། འདུག་སེ་ཞོར་འཕྲོས་ཞུས་ན་དྲན་སོང་། ཇོ་བོའི་སློབ་མ་སྟག་རྩ་ནག་གི་འགོས་ལོ་ཙཱ་བ་འགོས་ལྐུགས་པ་ལྷས་བཙས་ཞེས་གྲགས་པ་དེ་དང་པོར་འབྲོག་མི་དང་ཟུར་ཆེན་ལ་གཏུགས་ཤིང་ཐུགས་ཚིམ་པ་ཞིག་མ་བྱུང་བས་རྒྱ་བལ་དུ་ལན་12བྱོན། ལན་མང་པོར་བཞུགས། པཎྜི་ཏ་72བསྟེན་ཏེ་གདམས་པ་མང་པོ་གསན་ནས་བོད་དུ་བྱོན་ཏེ་འདུས་པ་སོགས་དར་བར་མཛད་ཟེར། འདུས་པ་ཟེར་ན་ཕྱག་དཔེ་ཅིག་གི་མཚན་རེད་བ། ཏག་ཏག་ཞུ་ཐུབ་མི་འདུག་ཅི་བྱས་ན་གསང་བ་འདུས་པ་ཡིན་སྲིད། སློབ་མ་དར་སེང་རྒན་སོགས་དྲུག་སྟོད་ལུང་རྣམས་ཀྱི་འཛིན་ཁ་བ་དང་ཡོ་བྱད་གསུམ་སོགས་མང་ལ། ས་སྐྱ་པ་འཁོན་དཀོན་མཆོག་རྒྱལ་པོས་ཀྱང་བླ་མ་བསྟེན་ཏེ་འདུས་པའི་སྐོར་སོགས་གསན་ནོ། ད་ལོ་ཙཱ་བ་གཅིག་གི་རྣམ་ཐར་མདོར་བསྡུས་ཤིག་རེད་དོ། ལོ་ཙཱ་བ་དེ་སུ་རེད་ལབ་ཡིན་ན། འགོས་ལྐུགས་པ་ལྷས་བཙས་ཟེར། འགོས་ལྐུགས་པ་ལྷས་བཙས་ཁོང་ཐོག་མར་འབྲོག་མི་བསྟེན་པ་རེད་ཟེར། ཡིན་ནའི་ད་ལས་དང་སྐལ་བ་མེད་པའི་དབང་གིས་ཡག་པོ་ཅིག་བྱུང་ཡོད་མ་རེད་ཟེར། དེ་འདྲ་ཡིན་པ་སོང་ཙང་ཨ་ནི་རྒྱ་གར་ལ་ཕེབས་ཏེ་པཎྜི་ཏ་མང་པོ་བསྟེན་པ་རེད་ཟེར། སློབ་དཔོན་ཡག་མི་ཡག་ཟེར་དེ་བཤད་ཁག་པོ་ཞེ་དྲག་རེད། ཡིན་ནའི་ལས་དང་འབྲེལ་བ་ཡོད་མེད་ཟེར་མཁན་དེ་ལྟ་ཡ་ཅིག་ཡོད་ས་རེད། དཔེར་ན་མར་པ་ལོ་ཙཱ་བ་བསམ་བཏང་མཁན་ཡིན་ན་ཐོག་མར་ཁོང་ཕལ་ཆེར་འབྲོག་མི་ལོ་ཙཱ་རེ་གཅིག་བསྟེན་པ་རེད། ཡིན་ནའི་ཡག་པོ་བྱུང་ཡོད་མ་རེད། ཨ་ནི་སྤྱིར་བཏང་ནས་མར་པ་ལོ་ཙཱ་དཔེ་མ་སྲིད་འཚུབ་པོ་བྱས། ཨ་ནི་ཆོས་པ།